ལྷན་རྒྱས་ལ་ཞུ་རྒྱུ། མཚན་མོ་བདེ་ལེགས། དགོང་མོ་བདེ་ལེགས། བསྟན་འཛིན་པད་མ་ལགས་དྭངས་ཤོས་རེད་འདུག་ད་བསྟན་འཛིན་པད་མ་ལགས་སུ་ཡིན་པ་ར་ཅིག་ཡིན་ན་ད་དངོས་གནས་ཁོ་རང་བསམ་དོན་ཚང་མ་འགྲུབ་པ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡིན་ད། ཨ་ནི་དེ་ནས་ས་དེའི་བུ་མོ་ཉི་མ་ཡིན་ཟེར། བུ་མོ་ཉི་མ་ལགས་བཀྲ་ཤིས་བདེ་ལེགས། ད་དེ་ནས་མི་མང་པོ་ཞེ་པོ་ཅིག་གིས་དེབ་ཅིག་ལ་གྲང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 ་སླེབས་ཡོང་གི་འདུག་ཨ་ནི་སྤྱི་བཏང་གི་ད་2022། ད་ཁྱེད་རང་ཚོ་ངས་ག་རེ་བྱེད་ཀྱི་ཡོད་ཅིག་མཐོང་ན་ར་ཧང་སང་ད་ཧོར། ད་དེ་རིང་ང་རྒྱ་གར་རང་ད་རྒྱ་གར་ལ་སྐྱེས་སྐྱོ་སྤུ་གུ་རོ། རོ་ཡ། རྒྱལ་ཁབ་དང་ཕ་ཡུལ་མཐོང་མ་མྱོང་མཁན་མི། རྒྱ་གར་ལ་སྐྱེས་སྐྱོ་སྤུ་གུ་ཅིག་གི་ར། ད་ང་ཚོ་ཕ་ཡུལ་ནས་སླེབས་སྐྱོ་གི་མི་ཚོ་གི། བོད་ནས་སླེབས་སྐྱོ་གི་ཨ་ནི་མི་ཚོ་གི་ད་ང་ཚོ་ག་ལ་རྒྱ་གར་སྤུ་གུ་ལ་ཡི་རོ། རྒྱ་གར་སྤུ་གུ་གི་ཨ་ནི་ད་རིང་རྒྱ་གར་རང་ལ་བསྡད་ནས་ད་རྒྱ་གར་ནས་ག་རེ་སྦྱངས་ཡོད་ལ་ཡི་རོ། དེ་ལག་པ་ཟ་བསྡད། ཡིན་ནས་ཁ་ལག་དེ་སྤྱི་བཏང་གི་འབྲས་བྱས། བོད་པའི་སྐད་ལ་རྒྱ་གར་སྐད་ལ་བེང་གན་ལབ་ཡོད་རེད་བ། བོད་པའི་སྐད་ལ་དུ་ལུ་མ། དུ་ལུ་མ་གི་ཨ་ནི་ཤ་མེད་ཁ་ལག་ད་ཁ་སང་གི་འདི་ཅིག་གུང་སེང་གི་རིང་ག་ལ་ཨ་ནི་དངོས་གནས་ཁོ་རང་ཁ་ལག་ད་ཅིག་ཤ་དང་དེ་འདྲའི་མང་དྲགས་སྐྱོ་འདྲ་བོ་ཅིག་ཨ་ནི་དངོས་གནས་ཁོ་རང་གཟུགས་པོ་རྒྱགས་པ་ཞེ་པོ་ཆགས་འགྲོ། ད་ག་ཅིག་ད་ཁ་ལག་དེ་རོ། ཕྱོགས་གཅིག་ནས་ད་བསོད་བདེ་བསོད་ནམས་ཡོད་སར་ཟ་ཡ་གི། ཟ་ཡ་དེ་ཚོ་ད་གང་ལས་ཞིམ་པ་གཅིག་ལས་གཅིག་ཞིམ་པ། འོ་འདི་འདྲ་རེད་ཤག་ར། དེ་ཡིན་དུས་ཙམ་པ་ལ་ད་ཤ་མེད་བྱས་ནས་དེ་ཟ་འོ་བསམ་སོང་། ཨོ་མི་མང་པོ་ཅིག་གིས་ད་དེ་རིང་ཁ་སང་འོ་འདི་བྱས་ནས་སླེབས་ཡིན། དམིགས་བསལ་གྱི་ད་ད་ལྟ་འདི་ཡིན། ད་བསོད་ནམས་ཤར་པ་ང་ག་བྱས་ནས་ངུ་ཡིན་པས་ལབ་ཡ་ཅིག་འདུག་དྲི་བ་འདི་རེད་ཤག་ད་དེ་རིང་ཁ་སང་ད་འོ་འདི་གི་བྱས་ནས་ངས་དེ་ཅིག་ཐད་གཏོང་ཅིག་བཟོས་ན་བསམ་སོང་། ཁྱེད་རང་ཚོ་ཐད་གཏོང་དེ་ཡག་པོ་བྱས་ནས་ཅིག་ལྟ་བ་ར་བྱས་ན་ངས་མི་ད་སྐྲ་དང་བཟོ་ལྟ་སྐྲ་ལ་ཅིག་དོ་སྣང་བྱེད་ན་བསམ་སོང་། དང་པོ་ངས་སྒང་ནས་མར་བྱས་ནས་དྲི་བ་ཁ་ཤས་ཅིག་བླུག་ཡིན། ད་ག་པར་ཕེབས་ཡོད་ས། ང་ད་ལྟ་ནང་ལ་ཚུར་སླེབས་བསྡད་ཡོད། ཊོ་རོན་ཊོ་ལ་ཡོད་རོ། བཀྲ་ཤིས་བདེ་ལེགས། ཊོ་རོན་ཊོ་ལ་ཡོད། ཁྱེད་རང་མི་དཔེ་རྫིག་པོ་འདུག་ས། དེ་མ་ཟད་ས་བོད་མི་རིགས་ལ་ལྷག་བསམ་དང་ལ་རྒྱ་ཡག་པོ་འདུག་ས། གུས་བཀུར་ཡོད་ས། ཨོ་ཁམས་པའི་སྟག་ཕྲུག་ཚེ་རིང་། བསོད་ནམས་ཤར་པ་གིས། Why you cry ས། ཨ་ལས་དེ་རིང་ཁ་སང་ང་རང་ཡམ་ར་གྱི་ཚེ་ག་ཅི་ལ་ད་ཁྱོད་ངུ་དེ་ག་རེ་བྱས་ནས་ངུ་གི་ཡོད་ས་རོ་ཡ། ད་འདི་སྤྱི་བཏང་གི་འདི་རེད། དེ་རིང་ཁ་སང་ད་སྤྱི་ཚོགས་ཀྱི་དྲ་རྒྱ་འདི་ཨ་ནི་ཁྱབ་ཆེན་པོ་ཅིག་དང་ལམ་སང་ལམ་སང་མགྱོགས་པོ་བྱས། ཨ་ནི་འདིའི་ནང་ལོགས་ལ་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ཁ་ཤས་ཁ་ལག་ཟ་ནས་གློག་བརྙན་བླུག་མཁན་ཡོད་རེད་རོ། ཁ་ཤས་ཁ་ལག་ཟ་ནས་གློག་བརྙན་བླུག་མཁན་ཡོད་རེད། ཁ་ཤས་ཡང་འདི་རེད། སྤྱི་བཏང་ཁང་པ་འདྲ་བོ་བརྒྱབ་ནས་སོ་སོ་གི་ལས་ཀ་དང་དེ་འདྲས་ཀྱི་ཆ་ནས་བླུག་མཁན་ཡོད་རེད། ཡང་ཁ་ཤས་ཡང་ཆབ་སྲིད་སྒང་ལ་སྐད་ཆ་བཤད་ནས་དེ་འདྲས་བླུག་མཁན་ཡོད་རེད། ཁ་ཤས་ཡང་སོ་སོ་གི་ཉི་མ་ཉི་མ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲས་ཀྱི་བྱས་ནས་ད་སྤྱི་ཚོགས་ཀྱི་དྲ་རྒྱ་འདི་བེད་སྤྱོད་བཏང་སྟངས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་ནང་བཞིན་ཡང་འདི་ནང་ལོགས་ལ་ད་སྤྱི་བཏང་གི་མིམ་སི་ལབ་ཡོད་རེད་བ། མིམ་སི་ལབ་དུས་ཙམ་པ་ལ་སྤྱི་བཏང་གི་ཆོབ་འདྲ་བོ་དང་མི་ངུ་བསྡད་རྒྱུ་འདྲ་བོ་ཡང་མིན་ན་ཅིག་དགོད་བྲོ་བོ་འདྲ་བོ་དེ་འདྲ་ཡོད་རྒྱུ་དེ་འདྲ་ཡོད་རེད་བ། མི་གཅིག་ལ་ཅིག་འོ་དེ་འདྲས་ཀྱི་ཡང་དེ་འདྲས་སྤྱི་ཚོགས་དྲ་རྒྱའི་གི་ཁ་བྱང་སྒོ་ཕྱེ་ནས་ཡང་དེ་འདྲས་བཟོ་མཁན་ཅིག་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ད་ལྟ་དེ་ཨིན་སི་ཊ་གྷ་རམ་ནང་ལོགས་ལ་Tibet memes ལབ་ཡ་ཅིག་ཡོད་ས་རེད། ད་འདི་ཡག་པོ་བྱས་ནས་ཅིག་ལྟ་བ་ར་བྱས་ཡིན་ན་འདི་ང་གཅིག་པོ་མ་ང་ལ་གཅིག་པོ་ལ་ཅིག་གི་ཡང་ཅིག་བཟོས་པ་དེ་འདྲས་གང་མ་རེད། ཁོ་རང་ཚོ་དེ་ནས་ཆོབ་ཚ་བོ་འདྲ་བོ་ཅིག་དང་མི་ངུ་བསྡད་རྒྱུ་འདྲ་བོ་ཡང་མིན་ན་སྐད་རྒྱག་བསྡད་རྒྱུ་འདྲ་བོ་དང་སྐད་ཆ་ཆོབ་ཚ་བོ་བཤད་རྒྱུ་འདྲ་བོ་དང་དེ་འདྲས་ཀྱི་རིགས་ཡོད་པ་ར་བྱས་ཡིན་ན་འདི་ནང་ལོགས་ལ་བཟོ་གི་ཡོད་རེད་བ། ཡིན་ནའི་ད་འདི་བཅད་གཏུབ་བྱས་ནས་ར་བཟོ་གི་ཡོད་རེད། ད་ང་ངུ་བསྡད་རྒྱུ་འདི་ཁ་སང་གནད་དོན་འདྲ་བོ་ཅིག་བྱས་ན་ད་འདི་ཕལ་ཆེར་ཟླ་བ་གཉིས་གསུམ་ཅིག་འགྲོ་སོང་། ཟླ་བ་གཉིས་སྔོན་ལ་རེད། སྤྱི་བཏང་གི་ད་ལྟ་མིག་ཆུ་བཏང་ཡ་དེ་བདེན་པ་རེད། ཡིན་ནའི་མིག་ཆུ་དེ་ག་རེ་བྱས་ནས་བཏང་དགོས་རེད་ལབ་ན་དེ་དུས་ཙམ་པ་ལ་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ད་ཡང་འདི་ད་ལྟ་མགྱོགས་པོ་ཞེ་པོ་འགྲོ་བསྡད་ཡ་དེ་རྒྱུ་མཚན་ག་རེ་ལབ་ན་ད་ལྟ་ང་ཚོ་ཅིག་ནིའུ་ཡོག་དང་སྡེ་བ་གི་ད་གནད་དོན་ཅིག་ལབ་དགོས་ར། ཕྱོགས་གཅིག་ནས་ལྟ་ན་ཆེན་པོ་རེད། ཕྱོགས་གཅིག་ནས་ལྟ་ན་དཔེ་ཆུང་ཆུང་རེད། རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་ཆེད་དུ་ལྟ་བ་ར་བྱས་ཡིན་ན་འདི་གནད་དོན་འདི་ད་ང་ཚོ་ཆུང་ཆུང་འདྲ་བོ་ཅིག་བརྩི་དགོས་ར་བ། ས་གནས་ཅིག་གི་གནད་དོན་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི། ད་དེ་འདྲས་ཅིག་གི་ བི་ཌིའོ་འདི་དུས་ཚོད་འདི་ག་ལ་ཏག་ཏག་འགྲོ་བསྡད་ཡ་འདྲ་བོ་ཅིག་ཡོད་རེད་བ། ཡང་མི་ཁ་ཤས་ཡང་བི་ཌིའོ་དེ་འདྲའི་མི་གཞན་པ་གི་སྐད་ཆ་དེ་འདྲའི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་། ཨ་ནི་བླ་མ་ཚོ་གི་ཡང་བཀའ་སློབ་དང་དེ་འདྲའི་དཔོན་པོ་དེ་འདྲའི་གི་ཡང་ཅིག་སྐད་ཆ་བཤད་རྒྱུ་འདྲ་བོ་དང་དེ་འདྲའི་གི་རིགས་དེ་ཚོ་དུས་ཚོད་ལ་ལྟ་ནས་ཨ་ནི་བཏང་ཡོང་གི་འདུག་བ། འདི་ཡིན་དུས་ཙམ་པ་ད་འདི་ད་ལྟ་དུས་ཚོད་ལ་ལྟ་ནས་བཏང་རྒྱུ་དེ་འདྲ་རེད་རོ། ནིའུ་ཡོག་གི་གནད་དོན་དང་དེ་འདྲའི་འབྲེལ་བའི་ཐོག་ནས་ཨ་ནི་གཅིག་གི་ཡང་མི་གཅིག་གིས་མཐོང་ནས་བི་ཌིའོ་འདི་ད་སྔོན་མ་ནས་ཡོད་ས་ཡོད་བསམ་སོང་། ཕལ་ཆེར་ཟླ་བ་གཉིས་སྔོན་ནས་ཡོད་ས་ཡོད་བསམ་སོང་། ཡིན་ནའི་ད་འདི་བི་ཌིའོ་འདི་ད་ལྟ་ད་དུས་ཚོད་དང་དེ་ཚོ་ལ་ལྟ་ནས་འདྲ་བོ་འདྲ་བོ་ཅིག་ཡོད་རེད་བ། ཡིན་ཡང་དངོས་ཡོད་གནས་སྟངས་ག་རེ་རེད་ལབ་ན། འདི་དུས་ཚོད་འདི་ངེད་ཀྱིས་ད་ལྟ་གསལ་བོ་ཅིག་ལ་ཞུ་བ་ར་ཅིག་ཡིན་ན། འདི་དུས་ཙམ་པ་ལ་ང་ཚོའི་བོད་པའི་གི་སྤྱི་ཚོགས་དེ་བོད་པའི་མི་གི་ཨ་ནི་སྤྱི་པ་བློས་བཏང་གི་འདུག་ཨ་ནི་སོ་སོ་གི་རྒྱལ་ཁབ་དང་མི་རིགས། ང་ད་ལྟ་ཡིན་ན་འདི་ལ་ཅིག་མིད་པ་སྐམ་འགྲོ་གི་འདུག་ཡ། མཆི་མ་མིག་ཆུ་བཏང་དགོས་ཡ་དེ་འདྲས། མིད་པ་བཅག་དགོས་ཡ་དེ་འདྲས་ལབ་དགོས་ར། ད་ང་ཚོ་མིད་པ་དེ་འདྲས་ག་ལ་བསམ་བློ་བཏང་དུས་ཙམ་པ་ལ་མིད་པ་ཆག་གི་འདུག་ར། མིད་པ་ཆག་གི་འདུག་ལབ་ན་ད་དེ་སྐད་ཆ་དེ་ག་འདྲས་ར་ཆགས་སོང་། བདེ་བོ་ར་ཅིག་འགྲོ་མ་སོང་། ཡིན་ནའི་ད་མཆི་མ་མིག་ཆུ་བཏང་དགོས་ཡ་ཅིག་ཡོད་ར། ལབ་ཡ་ཅིག་ཡོད་ར། འོ་དེ་འདྲས་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་ག་རེ་བྱས་ནས་སླེབས་ཀྱི་འདུག་ལབ་ན། སྤྱི་བཏང་གི་ང་ཚོ་ད་རེས་ཁ་སང་ད་སྤྱི་བཏང་གི་བོད་པའི་གི་ཨ་ནི་ཆབ་སྲིད་ནང་ལོགས་ལ་དམིགས་བསལ་གྱི་ད་དུས་ཚོད་ཁྱད་མཚར་བོ་ཞེ་པོ་ཅིག་དུས་ཚོད་སྡུག་པོ་ཞེ་པོ་ཅིག་སླེབས་ཡ་གི་དུས་ཚོད་སླེབས་རེད། ག་རེ་བྱས་ནས་ལབ་ན། སྤྱི་པ་གདམ་གྱི་སྒེར་པ་གདམ་གྱི་ལབ་དུས་ཙམ་པ་ད་རེས་ཁ་སང་དུས་ཚོད་དེ་ལ་མི་དེ་ཚོ་སྒེར་པ་གདམ་བསྡད་ཡ་གི་དུས་ཚོད་འདྲ་བོ་ཅིག་ག་ལ་ཨ་ནི་ཆགས་བསྡད་ཀྱི་འདུག་མཐོང་གི་འདུག་མི་གཅིག་གཉིས་ཀྱི་དོན་དག་ལ་ཨ་ནི་ཚང་མ་སྤྱི་ཚོགས་གང་ཟག་ཕར་ཚུར་ཅིག་དབྱེ་བ་བཅད་བསྡད་ཡ་དང་དབྱེ་བ་གཏོར་བསྡད་ཡ་དང་། མི་གཅིག་གཉིས་ཀྱི་ཨ་ནི་འདོད་པ་དང་མི་གཅིག་གཉིས་ཀྱི་དབང་ཚད་དང་པ་ཝར་ལབ་དགོས་རེད་བ། པ་ཝར་དང་རྐུབ་བཀྱག་དོན་དག་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དུམ་བུ་འགྲོ་བསྡད་ཡ་གི་གནད་དོན་ཚབས་ཆེན་པོ་ཞེད་སྣང་ཚ་བོ་དེ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་འོ་དེ་འདྲ་ཅིག་གི་སྐད་ཆ་ཅིག་བཤད་བསྡད་ཡོད་ཁ་སང་། ངེད་ཀྱི་ད་ལྟ་ཐད་གཏོང་གི་བརྒྱུད་ནས་ངས་སྐད་ཆ་བཤད་བསྡད་ཡོད། ད་དེ་འུ་འཇུ་གྱོན་སྟངས་དེ་ལ་ལྟ་ན་དགུན་ཁ་མ་སླེབས་སྔོན་ལ་ཡང་ཀོཊ་གྱོན་ཡ་དེ་འདྲ་ཡིན་ན་ནི་དགུན་ཁ་སླེབས་ར། ད་ད་རེས་ཁ་སང་ཀོཊ་གྱོན་དགོས་ར། དེ་ཡིན་དུས་ངས་འུ་འཇུ་སྔོན་པོ་དེ་གྱོན་བསྡད་དུས་ཙམ་པ་ལ་དེ་འུ་འཇུ་སྔོན་པོ་དེ་ཟླ་བ་གཉིས་སྔོན་གྱི་སྐད་ཆ་རེད་ར། དེ་ཡིན་དུས་ཨ་ནི་སྤྱི་བཏང་གི་ང་ད་འུ་ཐུག་སོང་། མི་འདོད། སྤྱི་ཚོགས་ཀྱི་དྲ་རྒྱ་འདི་སྒང་ལ་སྐད་ཆ་བཤད་བྱེད་དུས་ཙམ་པ་ལ་སྐད་ཆ་བཤད་ནས་ད་གོ་བརྡ་མ་འཕྲོད་ཡོད། ད་ཕལ་ཆེར་མེད། མི་བོང་གུ་བེད་ཁོ་རང་ཐེབས་ཆག་ང་འདྲ་བོ་ཅིག་ཡིན་ན་ཡང་ངས་མགོ་ཚོས་ཀྱི་འདུག་ཨ་ནི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གནད་དོན་འདི་འདྲ་ཆགས་ཡོང་དུས་ཙམ་པ་ལ་མི་གི་གདོང་པ་ལ་བལྟས་ནས་རེད་བ། ཨ་ནི་ལས་ཀ་རྐྱང་རྐྱང་བྱས། ཨ་ནི་སོ་སོ་སྤྱི་པ་དེ་བློས་བཏང་གི་འདུག་ལབ་ནས་ང་འོང་དུས་ཙམ་པ་ལ་ངས་མིག་ཆུ་དེ་བཏང་ཡིན་རེད་བ། ཡ་མིག་ཆུ་ཤོར་སོང་། ད་སེམས་པ་ནང་ལོགས་ལ་ང་འདི་ག་ལ་དམིགས་བསལ་གྱི་འོ་འདི་གི་དུས་ཚོད་མིག་ཆུ་བཏང་ཡས་ཀྱི་དུས་ཚོད་འདི་དངོས་ཀྱི་ད་ག་རང་གི་དཔྱད་སྐྱོ་བྱེད་ཡོད་རེད་བ། ད་འདི་ཁྱེད་རང་ཚོ་ངེད་ཀྱི་ཐད་གཏོང་ད་ལྟ་ངེད་ཀྱི་ད་ག་རང་ནང་ལོགས་ལ་གལ་སྲིད་གཟིགས་པ་ར་ཅིག་ཡིན་ན་གང་ཚ་སྐད་ཆ་གང་ཚ་དོན་ཡོང་གི་རེད། དམིགས་བསལ་གྱི་གོང་ས་མཆོག་ད་དགུང་ལོ་15་16་ནས་ཨ་ནི་འགན་འཁྱེར་ནས་ད་ད་ལྟ་དགུང་ལོ་དེ་འདྲའི་བགྲེས་པོ་ཅིག་གི་བར་དུ་ལ་རོ་དཀའ་ལས་རྒྱབ་སྐྱོར་དེ་རེ་གཅིག་གཅིག་ད་ང་ཚོ་བསམ་བློ་འདྲ་བོ་ཅིག་བཏང་བ་ར་ཅིག་ཡིན་ན་ང་ཚོ་དཀོན་མཆོག་གསུམ་ལོ་15་16་ལབ་དུས་ཙམ་པ་ལ་ད་སོ་སོ་ཟ་ཡ་འཐུང་ཡ་ད་ཕར་བཞག་རོ། སོ་སོ་ལ་ད་གང་དགོས་ཀྱི་ནུས་པ་མེད་སྐྱོ་གི་དེ་འདྲའི་གི་མི་ཅིག་ཡིན་དུས་ཙམ་པ་དེ་འདྲའི་གི་དུས་ཚོད་ཅིག་ག་ལ་ཨ་ནི་ག་ལ་འོ་རེད། ད་གོང་ས་མཆོག་གིས་ཨ་ནི་འགན་བཞེས་རེད་ལབ་དུས་ཅིག་སེམས་པ་ལ་ཚོར་བ་སླེབས་ཀྱི་འདུག་ཡ། དྲང་པོ་ལབ་འོ་སེམས་པ་ལ་ཚོར་བ་སླེབས་ཀྱི་འདུག་འོ་དེ་འདྲ་བྱས་ནས་མིག་ཆུ་བཏང་རྒྱུ་ཅིག་རེད་མ་གཏོགས་དེ་ཡང་ཅིག་གསར་བ་དང་པོ་བཏང་བཞག་རྒྱུ་ཅིག་ད་དེ་འདྲའི་ག་བ་དགོས་ཀྱི་མ་རེད་རོ། ཨ་ནི། དེ་འདྲའི་དུས་ཚོད་གང་དགོས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་ད་དེ་སྤྱི་བཏང་གི་ད་ལྟ་དུས་ཚོད་ནིའུ་ཡོག་དང་ནིའུ་ཇར་སི་ལ་ད་བུད་མེད་དང་དེ་འདྲའི་གི་ཅིག་རྙོག་དྲ་ཅིག་འགྲོ་བསྡད་དུས་ཙམ་པ་ལ་འདི་ག་ལ་ངེད་ཀྱི་སྤྱི་ཚོགས་དེ་ཅིག་མི་ཚང་མས་ཀྱི་ཁ་ནས་ད་དཔེ་སྙིང་རྗེ་པོ་འདུག་ད་ད་ལྟ་དུས་ཚོད་དེ་ལ་ད་ཡང་མི་ཚང་མས་ཀྱི་རྙོག་དྲ་བཟོ་མཁན་ག་ལ་འོ་རེད། རྙོག་དྲ་ནམ་རྒྱུན་རྙོག་དྲ་དེ་ལ་ཙག་སྒྲ་སྤར་མཁན་ལ་འོ་རེད། རྙོག་དྲ་ཡོད་པ་གང་ལ་རྙོག་དྲ་དེ་ལ་ཙག་སྒྲ་སྤར་མཁན་ལ་འོ་རེད། འདི་ཚོ་ཚང་མས་ཀྱི་ཡང་འདི་ལབ་ཀྱི་འདུག་ག་ལ་འོ་རེད། མཐུན་པོ་ཡོང་རོགས་བྱེད་ན། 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 ང་ཚོ་མཐུན་པོ་མ་ཡོང་ཡ་དེ་བོད་པའི་གི་སྤྱི་བཏང་གི་དཔེར་ན་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་མཁན་མི་དེ་ཚོ་ལ་ཕར་བསྟོད་ར་བཏང་ནས་ཁྱོད་དཔེ་རེད་དཔེ་རེད་ལབ་ནས་རོ་བ་དེ་འདྲ་རྐྱང་རྐྱང་ལབ་ནས་ཨ་ནི་ཕར་ཚུར་ཁོ་ཚོས་གི་གཅིག་བཤད་གཉིས་བཤད། ཅིག་མི་དངོས་གནས་ཁོ་རང་ད་ལྷག་བསམ་ལ་ཐུབ་བསྟན་ཐོགས་མེད་ལ་མི་ཆོས་ཆེ་མེད་སྐྱོ་མི་འདོད་དངོས་གནས་ཁོ་རང་སྤྱི་པ་བློས་བཏང་ཚར་སྐྱོ། སྤྱི་པ་ག་ལ་ག་དུས་ཡིན་ན་ཡུལ་བཤད་དེ་ངས་བྱེད་ཡིན་ད་ངས་ཅིག་བྱེད་ཡིན་ད་ལབ་དེ་ནས་ཡུལ་བཤད་དེ་ངས་ཀྱི་དེ་འདྲའི་གི་མི་ཅིག་ལ་ཨ་ནི་མཐོང་ཆེན་པོ་སྤྲད་དེ་ཚོའི་སྐད་ཆ་དེ་ཚོ་ལ་ཞེ་པོ་ཤུགས་ཆེན་པོ་གལ་ཆེན་པོ་ཅིག་ག་ལ་ཉན་བྱེད་དུས་ཙམ་པ་ལ་རོ་དངོས་གནས་ཁོ་རང་ད་དེ་གི་གཏོར་བཤིག་བཏང་དགོས་རོ། རོ་ཡ། སྤྱི་བཏང་གི་བུད་མེད་ལྷན་ཚོགས་དང་བོད་རིགས་སྤྱི་མཐུན་ཚོགས་པ་དང་འདི་ཚོ་ཚང་མ་གི་རྙོག་དྲ་ཅིག་ཡོད་རེད་བ། རྙོག་དྲ་ཡོད་དུས་ཙམ་པ་ལ་རྙོག་དྲ་འདི་ང་ཚོ་མི་མང་ངོས་ཕྱོགས་ནས་རྙོག་དྲ་འདི་ཞིབ་ཚགས་པོ་སྒང་ལ་ལྟ་ནས་ཨ་ནི་ཅིག་ཨེག་ཤན་ལེན་དགོས་དེ་གལ་ཆེན་པོ་རེད། ཞིབ་ཚགས་པོ་ཅི་ཡང་མ་ལྟ་བ་བྱས་ཨ་ནི་ཅིག་རྦད་ཁོ་རང་ག་ལབ་དགོས་རེད་ད། ནོར་འཁྲུལ་ཡོད་ས་ལ་ནོར་འཁྲུལ་འདུག་ལབ་མ་ཐུབ་པ་བྱས་རེད་བ། ཨ་ནི་མི་ཁ་ཤས་ཅིག་གི་གདོང་པ་ལ་ལྟ། ཨ་ནི་ང་ཁོ་པར་ཊི་འདྲ་བོ་ཡིན་ལབ་རེད་བ། ཨ་ནི་མི་ཕར་ཕྱོགས་དེ་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་དེ་ཚོ་གི་ནོར་འཁྲུལ་རེད་བ། ནོར་འཁྲུལ་ཆེན་པོ་བྱེད་ཀྱི་ཡོད་རེད། ནོར་འཁྲུལ་ཆེན་པོ་དེ་ཨ་ནི་འདི་ལ་ད་ད་འདོད་སྣུམ་ཤོད་ནས་ཁྱོད་ཚོ་འགྲིག་འདུག་མདོག་མདོག་བྱས་ནས་བཞག་བཞག་མཁན་དེ་ཚོ་དཔེ་ནོར་འཁྲུལ་ཆེན་པོ་རེད་བ། རེད་ཡ། འོ་དེ་འདྲ་རེད། ད་འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ཁ་སང་ད་ལྟ་དྲི་བ་བཏང་ཡ་འདི་རེད། ད་ཁྱེད་རང་གིས་སྒང་ནས་དྲི་བ་བཏང་འདུག་འདི་ཡིན་དུས་ཙམ་པ་ཁྱེད་རང་གི་དྲི་བ་འདི་བི་ཌིའོ་འདི་ད་རེས་ཁ་སང་ངུ་དེ་སྐྱོ་འདྲ་བོ་ཅིག་འགྲོ་གི་འདུག་ལབ་ཡི་འདུག་བི་ཌིའོ་འདི་རྙིང་པ་རྙིང་པ་རེད། རེད་བ། ཡིན་ནས་ད་འདི་ཁྱད་པར་ཡོད་མ་རེད་སྙིང་རྗེ། ཡིན་ནས་ཅིག་འདི་བི་ཌིའོ་འདི་གི་ཡང་ཅིག་ཡར་མར་མཐུད་སྦྱར་གང་བྱུང་མང་བྱུང་བྱེད་པ་ར་ཅིག་ཡིན་ན་ནི་སྐད་ཆ་ཁ་ཁ་རེད་བ། ང་ནི་བི་ཌིའོ་འདི་མཐོང་མ་སོང་རེད་བ། ཕྱེད་ཀ་འདྲ་བོ་ཅིག་མཐོང་སོང་། ངུ་དེ་རྒྱུ་ར་ཨ་ལས་ལམ་སང་ཁོ་ར་པར་མཐོང་བ་དང་ངས་ལམ་སང་དེ་ང་ད་རིང་ང་རང་གི་ཨ་ནི་སྤུན་ཀྱག་ཅིག་ཡོད། ཨ་ནི་ཕོ་ཁྱོ་ག་ལབ་དུས་ཙམ་པ་ངུ་ཉན་མ་རེད། ཨ་ནི་མདུང་སྐེད་པ་ལ་གཟེར། གྲི་གནམ་ལ་འཕྱར་ནས་འགྲོ་ཡ་རེད། སོ་སོ་ལ་གྲི་ག་ཚོད་ཟུག་པ་ར་ཅིག་ཡིན་ན་མིག་ཆུ་བཏང་ཉན་མ་རེད་ལབ་ཡ་ཅིག་ཡོད་ར། སྙིང་རྗེ་མཐོང་སྟངས་དེ་འདྲ་འདྲ་བོ་ཅིག་མཐོང་འདུག་དེ་ཡིན་དུས་ཙམ་པ་བི་ཌིའོ་འདི་མཐོང་ཡ་དེ་རྒྱུ་མཚན་ག་ཅིག་མཐོང་རེད་ལབ་ན་བི་ཌིའོ་དེ་ཕྱེད་ཀ་ཕྱེད་ཀ་གཏུབ་གང་བྱུང་མང་བྱུང་ཡར་མར་བཟོས་བཞག་དུས་ཙམ་པ་ལ་ཨ་ནི་གཅིག་གི་བློ་ཞུམ་བསྡད་སྐྱོ་འདྲ་བོ་ཅིག་དང་ཨ་ནི་གཅིག་གི་ཕར་ཕྱོགས་གཅིག་གི་ཐུབ་ཚོད་བཏང་ནས་ང་ངུ་བ་འདྲ་བོ་ཅིག་དང་དེ་འདྲ་འདྲ་བོ་ཅིག་ག་ལ་བཟོས་ཡོད་ས་རེད། དེ་བཟོས་པ་ར་ཅིག་ཡིན་ན་དེ་ཁྱད་པར་མི་འདུག་ཡིན་ནའི་དངོས་ཡོད་གནས་སྟངས་འདི་མ་རེད་བ། རེད་བ་ཡ། འོ་དེ་འདྲ་རེད། ལྷག་བསམ་གྱིས་ངས་ང་ད་ག་ལབ་པ་རེད་ཅིག་སྙིང་རྗེ། ལྷག་བསམ་ལ་ལྟ་ངན་ཞེ་དྲག་མ་རེད་བསམ་པ། ངའི་མིང་འདི་བེད་སྤྱོད་མང་པོ་བྱེད་ཀྱི་རེད། དེ་དོ་སྣང་ཡག་པོ་བྱེད་ད། འདི་ཚོ་ལ་དོ་སྣང་། ཁོ་རང་ལ་མི་ལྟ་མཁན་མི་50། མི་20། 30། 50་འདྲ་བོ་ཆགས་རེད་བ། མི་100 200་བཟོས་ཡ་ལ་རེད་བ། ག་དུས་ཡིན་ན་ངའི་མིང་འདི་བེད་སྤྱོད་བྱེད་ཀྱི་འདུག་ངས་དོ་སྣང་བྱུང་སོང་། ང་ག་ཅིག་ལབ་ན་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་དུས་ཙམ་པ་ལ། སྐད་ཆ་ག་འདྲ་འདྲ་བོ་ཅིག་ལ། ཨ་ནི་མི་གིས་དོ་སྣང་མང་ང་བྱེད་ཀྱི་འདུག་སྐད་ཆ་ག་འདྲ་འདྲ་བོ་ཅིག་ལ་མི་གིས་དོ་སྣང་ཉུང་ང་བྱེད་ཀྱི་འདུག་འདི་ངེད་ཀྱིས་འདི་ག་ས་ངས་གདེང་ཚོད་རྒྱབ་ཐུབ་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ངས་ཁོ་ཁ་ཅིག་ག་དུས་ལྟ་བ་ར་ཅིག་ཡིན་ན། ལྷག་བསམ་ཁ་ཅིག་ག་དུས་ལྟ་བ་ར་ཅིག་ཡིན་ན། སྤྱི་བཏང་གི་མི་10 20་ཡོད་དུས་ཙམ་པ་ལ་20 26 29་འདྲ་བོ་ཆགས་རེད་བ། ཁོ་ཡི་འདི་པར་དེ་བ་ལ་ཅིག་ང་ཚོ་མ་སོང་ན་འདི་ལབ་ཀྱི་རེད་ད། ཧུག་ལབ་ཀྱི་རེད་བ། ཧུག་སི་ཊེབ། གཞས་འཁྲབ་པ་ར་ཅིག་ཡིན་ན་ཧུག་སི་ཊེབ་ལབ་ཀྱི་རེད་བ། སལ་མཱན་ཁཱན་གྱིས་ཨུ་རེ་ད་བང་ད་བང་ལབ་དུས་ཙམ་པ་ལ་ལག་པ་དེ་མི་གའི་པི་ཊི་སྒང་ལ་འཇུས་ནས་ཨེ་འདྲས་བྱེད་དུས་ཙམ་པ་ལ་ཡང་འདི་ཧུག་སི་ཊེབ་ཆགས་ཀྱི་ཡོད་རེད་བ། འདི་བྱས་ནས་ཡང་མི་མང་པོ་ཅིག་གིས་ཡང་ཨོ་དེ་མ་འདྲ་བ་ཅིག་འདུག་ལབ་ལྟ་གི་ཡོད་རེད། འདི་ནང་བཞིན་ལྷག་བསམ་གྱི་ཧུག་སི་ཊེབ་འདི་ཚོ་ཚང་མ་སྙིང་རྗེ། ཁོ་ལ་ལྟ་མཁན་མ་རག་ཙམ་པ་ལ་ངའི་མིང་བེད་སྤྱོད་བྱེད་ཀྱི་རེད། སྙིང་རྗེ། དེ་འདྲས་མི་ད་བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས་ཀྱི་བསམ་བློ་བཏང་སྟངས་དེ་དེ་འདྲས་ཡོད་རེད། ད་ཁྱེད་རང་ཚོ་བསམ་བློ་བཏང་བ་ར་ཅིག་ཡིན་ན་ཁོ་ལ་མི་ཁ་ཤས་ཅིག་ལྟ་རོགས་བྱས་ནས་ངའི་མིང་དེ་བེད་སྤྱོད་བྱས་ནས་སྙིང་རྗེ། ཁོ་ལ་ལྟ་མཁན་རག་པ་ར་ཅིག་ཡིན་ན་ཡང་ང་དགའ་གི་འདུག་རོགས་ཡ། དྲང་པོ་ལབ། ཁོ་རང་འདི་ངའི་མིང་དེ་བེད་སྤྱོད་བྱས་ནས་ཁོ་ལ་ཏོག་ཙམ་ཕན་ཐོགས་ཀྱི་ཡོད་ན་འགྲིག་གི་འདུག་ཨ་བསམ་བསམ་འདྲ་བོ་ཅིག་ལྟ་མཁན་ཅིག་རག་གི་འདུག་བསམ་ནས། འདི་ཡིན་དུས་ཙམ་པ་ལ་ང་ག་དུས་ཡིན་ན་ངས་འོ་ནས་འདྲ་བསམ་བློ་བཏང་གི་རེད་ད། རོགས་ཡ། ཨ་ནི་ད་རིང་ཁོ་ང་ལ་འཇོག་འགྲོ་བཟོ་གི་འདུག་ལ། ད་འདི་རྙིང་པ་ཡིན་གྱི་རེད། བི་ཌིའོ་རྙིང་པ་ཅིག་བཏོན་ནས་ཨ་ནི་འདི་ཁོ་རང་ད་ཞེ་པོ་ཅིག་གསར་པ་རག་སོང་བསམ་ཡོད་ཀྱི་རེད། རོགས། བི་ཌིའོ་འདི་གི་གལ་སྲིད་མིག་ཆུ་བཏང་རྒྱུ་དེ་ཁྱེད་རང་ཚོ་མཐོང་བ་ར་ཅིག་ཡིན་ན་ཁྱེད་རང་ཚོ་བློ་མ་ཞུམ་པ། རོ། ང་ལ་རྒྱབ་སྐྱོར་བྱེད་མཁན། ང་ལ་དགའ་བོ་བྱེད་མཁན། ཁྱེད་རང་ཚོ་རོ། བི་ཌིའོ་ང་བསྟན་འཛིན་ཡེ་ཤེས་མིག་ཆུ་བཏང་བསྡད་རྒྱུ་ཅིག་མཐོང་བ་ར་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ཉི་མ་གཅིག་གྲོད་ཁོག་ལྟོགས་ཀྱི་འདུག་ངེད་ཀྱི་ཨ་ནི་སྤུན་ཀྱག་ཅིག་དེ་ལ་ན་བསྡད་ཤག་ངས་ང་ན་བསྡད་ཡོད། ངའི་ནང་མི་དེ་ལ་སྡུག་པོ་ཞེ་པོ་འདུག་ཨ་ནི་ང་ཅིག་མེད་ལབ་ནས་དེ་འདྲས་བྱས་ནས་དུས་ནམ་ཡང་རོ་ཡ། དུས་ནམ་ཡང་ངས་མིག་ཆུ་བཏང་མ་རེད། དུས་ངས་མིག་ཆུ་བཏང་ཡ་དེ་རོ། དོན་དག་བོད་མི་རིགས་རྒྱལ་ཁབ་ད་ལྟ་ང་ལ་སྡུག་ཅག་ལབ་དེ་ངས་ཁོ་མིག་ཆུ་བཏང་གི་འདུག་ལབ་ནས་ང་ལ་ཅིག་འཕྱ་ལད་རྒྱབ་དེ་ངས་དེ་ཚོ་ཡིན་ན་ཡ་རོ། ཁོ་རང་ཚོ་གི་ཆེད་དུ་བཏང་གི་ཡོད་བ་དེ་ཧ་གོ་དགོས་རོ། ཨ་ནི་གཞན་པ་མེད་པ་ར་བྱས་ན་སོ་སོ་ཟ་ས་ནང་ལ་སོ་སོ་གི་བཏང་བ་འདྲ་བོ་ཆགས་ཀྱི་ཡོད་རོ། ད་ནང་ང་ལ་འཕྱ་ལད་རྒྱབ་ནས་གལ་སྲིད་ང་འདི་ཅིག་ཆོབ་འདྲ་བོ་ཅིག་བཟོ་གི་ཡོད་ན་ར། ད་མི་གཅིག་གིས་ཨོ་བསྟན་འཛིན་ཡེ་ཤེས་མིག་ཆུ་བཏང་ཤག་ལབ་ནས་མི་འདུག་ཨེ། ཅིག་ཆོབ་འདྲ་བོ་ཅིག་བཟོ་གི་ཡོད་པ་ར་ཅིག་ཡིན་ན། འདི་ཆོབ་བཟོ་མཁན་དེ་ཁོ་རང་བྱབ་ཆུང་དྲགས་རེད། ག་ཅི་ལབ་ན་ངའི་མིག་ཆུ་དེ་ཁོའི་ཆེད་དུ་བཏང་གི་ཡོད་རེད་ད། འོ་འདི་ཧ་གོ་དགོས་རེད་ད། ངའི་མིག་ཆུ་དེ་ག་རེ་བྱས་ནས་བཏང་རེད། འོ་འདི་དུས་ང་ཚོ་བོད་པ་ནང་ལོགས་ལ་དཔེ་སྡུག་པོ་ཆགས་ཚར་ཤག་དངོས་གནས་ཁོ་རང་རོ་ཅིག་ཧང་སང་ཡ་གི་དཀའ་ངལ་ཆེན་པོ་ཅིག་རེད་ཤག་དབྱེ་འབྱེད་དེ་འདྲ་བྱེད་འགྲོ་གི་འདུག་རོ། ཨ་ནི་སྒང་ལ་འགན་ཡོད་མཁན་ཚོ་གིས་འགན་འཁྱེར་གྱི་མི་འདུག་ཨ་ནི་གོང་ས་མཆོག་དེ་འདྲའི་གི་དཀའ་ལས་བརྒྱབ་ནས་ང་ཚོ་ད་ཅིག་ཧྲ་ཏག་ཏག་བཟོས་རྒྱུ་འདི་ང་ཚོ་དཔེ་ཁོ་རང་སེམས་པ་ཕམ་ཡ་རེད་ཤག་ལབ་ནས་ངས་མིག་ཆུ་བཏང་གི་ཡོད། ད་ངས་མིག་ཆུ་བཏང་ཡ་གི་རྒྱུ་མཚན་འོ་ད་ལྟ་བི་ཌིའོ་ད་ག་རང་སྐད་ཆ་ད་ག་རང་ག་ལ་ངས་མིག་ཆུ་བཏང་གི་ཡོད་རེད་ད། འོ་འདི་དུས་ཙམ་པ་ལ་ང་ཚོ་ད་ལྟ་དེ་ལ་ད་བོད་ནང་ལོགས་ལ་འོང་ད་ང་ད་ལྟ་གསལ་པོ་དྲན་སོང་། འདི་མིག་ཆུ་བོད་ནང་ལོགས་ལ། ཨ་ནི་རྒྱ་ནད་འདི་སླེབས་ནས་བོད་པ་ཚོ་ཁ་ལག་རག་གི་མི་འདུག་ལབ་ཀྱི་འདུག་རྒྱ་མི་གིས་ད་ཅིག་ཀོ་རན་ཊིན་བྱས་ནས་རེད་བ། ཡར་མ་བཏང་མར་མ་བཏང་ཁ་ལག་རག་གི་མི་འདུག་མི་འདུག་དེ་འདྲའི་གི་ཐབས་སྐྱོ་བོ་ཉེན་ཁ་ད་མུ་གེ་ཤི་ཡས་ཀྱི་ན་ཚ་ན་གི་འདུག་རེད་བ། བོད་ནང་ལོགས་ལ་ཀོ་བིད་19་ད་ཀོ་བིད་19་རེད། འདི་ནང་བཞིན་གྱི་སྤྱི་བཏང་གི་མུ་གེ་ཤི་འགྲོ་བྱེད་ཀྱི་འདུག་མི་ཁ་ལག་མ་རག་ནས་རེད་བ། དེ་འདྲའི་སྐབས་ལ་ང་ཚོ་ཚོགས་པ་སྐྱིད་སྡུག་ཚོ་གིས་ག་བྱེད་ཀྱི་མི་འདུག་བ་ལབ་ནས་ངས་དོན་དག་རྡོག་རྡོག་འོ་འདི་ག་ལ་བཤད་ཀྱི་ཡོད་རེད། ད་ཤུགས་ཆེ་ཤོས་ཅིག་རེད་བ། འདི་དང་མཉམ་དུ་ལ་ཨ་ནི་ང་ཚོ་མི་རིགས་ད་དུང་ང་ཚོ་མཐུན་སྒྲིལ་མ་བྱས་ནས་རེད་བ། ད་དུང་ང་ཚོ་དེ་འདྲའི་དཀའ་ངལ་ཆེན་པོ་དེ་འདྲའི་བོད་ནང་ལ་ཡོད་ན་ཡང་ད་དུང་ང་ཚོ་དེ་ལ་ཅིག་མི་ཁ་ཤས་ཅིག་གིས་གདོང་པ་དཀྲུགས་ནས་ཨེ་འདྲའི་ལས་ཀ་བྱེད་ཀྱི་འདུག་ལབ་ནས་ང་འོ་འདི་བྱས་ནས་སེམས་པ་སྐྱོ་ནས་ངས་ངུ་དེ་འོ་འདི་དོན་དག་ཁོ་རང་ད་ག་རང་ཡིན། མིག་ཆུ་བཏང་ཡས་ཀྱི་འོ་འདི་གི་ཉིན་མོ་དེ་མིག་ཆུ་བཏང་ཡས་བྱས་ཡོད་རེད་བ། འདི་གི་དོན་དག་ཁོ་རང་ངས་ད་ག་རང་ལབ་ཡོད་རེད་བ། ཡ་བོད་ནང་ལོགས་ལ་ཨེ་འདྲ་བྱེད་ཀྱི་འདུག་མི་རྒྱ་མི་གིས་ཁ་ལག་མ་སྤྲད་ནས་མི་འདུག་ད་ཀོ་རན་ཊིན་མིང་ག་ལ་ཨེ་འདྲ་བྱས་ནས་ཅིག་མི་ཁྲི་དང་ཁྲི་ཁོ་རང་ཡ་བསྡུས་འགྲོ་གི་འདུག་ལབ་ནས་འོ་འདི་འདྲ་འོ་འདི་གི་སྐབས་ལ་རེད་ད། བི་ཌིའོ་འདི་རེད་དོ། ད་ཁྱོད་རང་ཚོ་བློ་ཞུམ་དགོས་ཡ་ཅི་ཡང་མེད་ད། བསྟན་འཛིན་ཡེ་ཤེས་དུས་ནམ་ཡང་ངས་ལབ་ཀྱི་འདུག་ང་ཕོ་ཁྱོ་ག་ཅིག་རེད་རེད་བ། ང་དངོས་གནས་ཁོ་རང་རྐང་པ་གཏུབ་ལག་པ་གཏུབ་གང་དགོས་ཀྱི་མེད་ན་ནི་རེད་བ། ད་ཅིག་རེ་བ་རྒྱག་དགོས་མ་གཏོགས་རེད་བ། ངས་མི་ཚེ་ནང་ལ་མི་གཅིག་གི་སྒོར་མོ་གཅིག་ཟ་དགོས་བསམ་བསམ་འདྲ་བོ་ཅིག་དང་ངའི་མི་ཚེ་ནང་ལ་མི་གཅིག་ལ་ང་དེ་འདྲའི་ཅིག་མི་འདུག་ཐབས་སྐྱོ་བོ་ཅིག་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཅིག་ངས་ཀྱི་རེད་བ་ཆུ་ནས་རང་དེ་འདྲའི་གི་ད་ངའི་མཐའ་མ་འདྲ་བོ་ཅིག་མི་འདུག་ང་དེ་འདྲའི་གི་ཚོར་བ་ཡོད་མཁན་ཅིག་དང་ང་དེ་འདྲའི་གི་ཨི་གོ་ཡོད་མཁན་ཅིག་ང་དེ་འདྲའི་གི་ཀོན་ཕི་ཌེན་ཡོད་མཁན་ཅིག་མི་འདུག་ང་ཉི་མ་གཅིག་མི་གཅིག་ལ་སློང་དགོས་ཡ་ཆ་བ་ར་ཅིག་ཡིན་ན་ད་དཀོན་མཆོག་གསུམ་ང་འདི་སྔོན་ལ་ང་ཅིག་མི་འདུག་ང་ཤི་མ་འགྲོ་བསམ་བསམ་གི་མི་གཅིག་ཡིན་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་ཕོ་ཁྱོ་ག་ལབ་དུས་ཙམ་པ་ལ་སོ་སོ་ད་མི་དངོས་གནས་ཁོ་རང་ཕོ་ཁྱོ་ག་ཅིག་གིས་རྒྱལ་ཁབ་དང་མི་རིགས་སྐྱོང་འགྲོ་གི་རེད་རོ། ད་ང་རྒྱལ་ཁབ་དང་མི་རིགས་ཅིག་སྐྱོང་མ་ཐུབ་ན་ངའི་ནང་མི་དེ་ཚོ་དང་དེ་ཚོ་དཀའ་ངལ་ནི་ངས་སྐྱོང་ཐུབ་པ་དེ་ངས་བྱེད་དགོས་རོ། རོ་ཡ། ངའི་སྤུན་སྤུན་ཀྱག་ངའི་ནང་མི་དེ་ཚོ་བྱེད་དུ་ངས་དུས་ནམ་ཡང་འོ་འདི་ངས་ལབ་དགོས་བསམ་བསམ་འདྲ་བོ་ཅིག་དང་ལས་དགོས་བསམ་བསམ་འདྲ་བོ་ཅིག་མེད། འདི་དོན་དག་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལ་རང་བྱེད་ཀྱི་ཡོད་རོ། ཨ་ནི་མིག་ཆུ་དེ་ཚོ་ངེད་ཀྱིས་འོ་འདི་འདྲ་བྱེད་བཏང་ར་ད། བློ་བདེ་བོ་བྱེད་ཡ། རོ། ཝི་ཅེཊ་ནང་ལོགས་ལ་འགྲོ་ནས་ང་ལ་གྲོགས་པོ་ཅིག་གིས་ད་ཅི་ལ་ཟེར་ཁྱོད་ཞེ་པོ་ངུ་གི་འདུག་ཟེར་ཁ་ཆེ་ཟེར། ང་སེམས་ཁྲལ་ར་ཅིག་སླེབས་སོང་ཟེར། ངས་ལ་ཡིན་ག་ག་ལ་ཡིན་ག་ཅིག་ངུ་གི་ལ་ཡིན་ག་རེ་ཅིག་ངུ་གི་འདུག་ལབ་ར་རྒྱུ་མཚན་བཤད་ཡ་མི་འདུག་མི་མང་ཆེ་ལ། ག་རེ་ཅིག་ངུ་གི་འདུག་ལབ་ར་གང་ཞིག་ཟེར་ཁྱོད་ངུ་རྒྱུ་མཐོང་སོང་ཁྱོད་ངུ་རྒྱུ་མཐོང་སོང་ལབ་ཀྱི་འདུག་ཁྱོད་རང་འདྲ་བོ་རྒྱ་ནག་གི་གཞུང་ཚབ་ཏུ་སོང་ནས་ཟེར། ཁོང་ཚོ་ལ་ཟེར། ཁོང་ཚོ་ལ་ཟེར། འཆར་གཞི་བཞག་ནས་ཟེར། སྐབས་དེ་དུས་ཟེར། ངོ་། སྐབས་དེ་དུས་ག་ཟེར་ཁམས་པའི་ཏང་ཀྲུའུ། སྐབས་དེ་དུས་ཟེར་ངོ་མ་ཚོར་བ་དྲག་པོ་ཞིག་སླེབས་ནས་ཟེར་དེ་དུས་མིག་ཆུ་ཤོར་སོང་། ཨ་ལས་ངས་མཐོང་སོང་འོ་འདི་རེད་རོ་ཡ། འོ་འདི་དུས་ཙམ་པ་མིག་ཆུ་ཤོར་ཡ་འདི་གི་ད་ལྟ་མིག་ཆུ་ཤོར་ཡ་འདི་ད་ག་རང་རེད། ཁྱོད་རང་ང་ལ་ད་དྲན་གསོ་འགྲོ་བཏང་སོང་། ང་ག་ཅིན་ལབ་ན་ལས་ཀ་འགྲོ་གི་འགྲོ་གི་རྒྱ་ནག་གཞུང་ཚབ་ཁང་ཐུག་སོང་། ད་ད་འདོད་གསལ་རུ་འགྲོ་གི་འདུག་ད་འདི་བི་ཌིའོ་འདི་ད་འདོད་གསལ་རུ་འགྲོ་གི་འདུག་རྒྱ་ནག་གཞུང་ཚབ་ཁང་རྒྱ་ནག་གཞུང་ཚབ་ཁང་ལ་འགྲོ་རེད། འདི་སྔོན་ལ་རོ་བི་ཌིའོ་འདི་གི་ད་ལྟ་མ་ངུ་སྔོན་ལ་ང་རྒྱ་ནག་གཞུང་ཚབ་ཁང་ལ་འགྲོ་ནས། སྐད་འབོད་རྒྱག་ནས་རྒྱ་ནག་གཞུང་ཚབ་ཁང་ལ་ད་ཅིག་སྐད་འབོད་ལབ་ན་ཡ་ད་ངས་ཞུ་གཏུག་བྱེད་ག་འགྲོ་ཡིན། ད་ལྟ་བོད་ནང་ལོགས་ལ་ང་ད་རིང་འདི་ལ་ཆབ་སྲིད་ཀྱི་ཆེད་ནས་སླེབས་མེད། ངས་ཀྱི་ད་བོད་རིགས་སྤུན་ཟླ་ལབ་དགོས་ར། བོད་ནང་ལོགས་ཡོད་སྐྱོ་གི་མི་དེ་ཚོ་ལ་ཨ་ནི་ཁ་ལག་ཡིན་གཅིག་མིན་གཅིག་སྤྲད་དགོས་འདུག་ལབ་ནས་རྒྱ་ནག་གཞུང་ཚབ་ཁང་ལ་འོ་འདི་ལབ་ག་འགྲོ་ཡིན་ང་། ར། ད་ལྷག་བསམ་ཁོང་ཚོ་གི་འདི་གལ་སྲིད་འདི་ག་ལ་སྐད་ཆ་བཤད་ཀྱི་ཡོད་ར་ཅེ་ཡིན་ན་ར་ད། ངས་ཁ་ཅིག་འདི་ག་ལ་སྐད་ཆ་བཤད་ཀྱི་ཡོད་ར་ཅེ་ཡིན་ན་ད་སུ་ཞབས་འདྲེན་རེད་དོ། མི་གཅིག་གིས་བོད་ནང་ལོགས་ལ་ཡོད་མཁན་ཀོ་བིད་ལོག་ཌའུན་བྱས་ནས་མི་ཁྲི་ཁྲི་ཁོ་རང་རོ་ཁ་ལག་མ་རག་པའི་སྡུག་བསྔལ་དེ་ག་ལ་རོ་ངས་རྒྱ་ནག་གཞུང་ཚབ་ཁང་རང་ལ་འགྲོ་ནས་མི་འདོད་སི་ཀུ་རི་ཊི་མཉམ་དུ་ལ་རྒྱ་ནག་གཞུང་ཚབ་ཁང་གི་མི་ཡིན་ནས་མར་ཐོན་རོགས་བྱེད་ཀྱི་མི་འདུག་ཡར་འགྲོ་ནས་སི་ཀུ་རི་ཊི་མར་བཏང་ལས་སི་ཀུ་རི་ཊི་མར་བཏང་དུས་ཙམ་པ་ལ་ངས་དེ་དུས་ཙམ་པ་ལ་སི་ཀུ་རི་ཊི་ལ་ང་དེ་ལ་ཆབ་སྲིད་ཀྱི་ཐོག་ནས་སླེབས་མེད། ང་དེ་ལ་འགྲོ་བ་མི་གི་མི་གཅིག་ཡིན་པའི་ཆ་ནས་རོ། མི་གཅིག་གི་ཐོབ་ཐང་གཅིག་ད་ཡོད་རོ། སོ་སོ་མི་གཅིག་ཡིན་པའི་ཆ་ནས་ག་རེ་ཐོབ་ཐང་ཡོད་རེད། ཟ་ཡ་བཏུང་ཡ་གི་ཐོབ་ཐང་འདི་ད་ཡོད་རེད་བ། ད་འདི་ཁྱོད་ཚོ་གི་བོད་པ་གི་འཛམ་བུ་གླིང་ལ་བོད་པ་བོད་ནང་ལ་ཡོད་མཁན་བོད་པ་ཚོ་ལ་ཡག་པོ་ཞེ་པོ་བྱེད་ཀྱི་ཡོད། གཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད། མང་པོ་ལབ་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཁོང་ཚོ་ཁ་ལག་རག་གི་མི་འདུག་རོ། ཁ་ལག་མ་སྤྲད་ནས་ཁྱོད་ཚོས་ཨེ་འདྲའི་ཁང་པ་ནང་ལ་བཞག་བཞག་ཁ་ལག་ཡིན་གཅིག་མིན་གཅིག་ངེས་པར་དུ་བཏང་དགོས་ཡོད་ལབ་ནས་རོ། ངས་འོང་དུས་ཙམ་པ་ལ་ང་ད་འོང་དུས་སྐབས་ནས་ཚོར་བ་སླེབས་རེད། ད་ང་ཚོ་ཚོགས་པ་སྐྱིད་སྡུག་དེ་ཚོ་གང་དགོས་བྱེད་ཀྱི་མི་འདུག་བ། རྒྱ་ནག་གཞུང་སྟོང་པ་སྟོང་རྐྱང་བཞག་བཞག་བཞག་སྐད་འབོད་བྱེད་ན་ག་རེ་བྱེད་ན། འདི་རྗེས་ལ་སྐད་འབོད་མང་པོ་བྱེད་ཡོད་རེད། གཞོན་ནུ་གི་དེ་ཁ་ས་ང་ཚོ་ས་གནས་གཞོན་ནུ་གི་གོ་སྒྲིག་གི་བྱེད་ནས་རོ། སྐད་འབོད་མང་པོ་བྱེད་འདི་རྗེས་ལ། རོ་ཡ། དེ་འདྲ་ཡིན་དུས་འོང་དུས་ཙམ་པ་ལ་ངས་མིག་ཆུ་བཏང་ཡ་གི་དུས་ཚོད་ད་ག་རང་རེད། ཨ་ནི་དེ་ནས་ང་ནང་ལ་ཚུར་ཅིག་སླེབས་ནས། ནང་ལ་ལབ་ཡོད་དུས་ཁ་ས་མོ་ཊ་ནང་ལ་ཚུར་འཛུལ་ནས་ཨ་ནི་ངས་ཀྱི་དེ་མིག་ཆུ་བཏང་ཡ་གི་དུས་ཚོད་དེ་འོང་དེ་ད་ག་རང་རེད་ད། འདི་ཧ་གོ་དགོས་རོ། འདི་དྲན་གསོ་ཡག་པོ་བཏང་སོང་། ཁམས་པའི་སྟག་ཕྲུག་གིས་ལྟ་བསྡད་འདུག་བ་དེ་དུས། ད་ལྟ་མིག་ཆུ་བཏང་ཡ་གི་ད་མི་མང་པོ་ཅིག་གིས་འདི་ད་རེས་ཁ་ས་ད་ག་དོན་དག་ཅི་ཡང་མེད་པ་ནིའུ་ཡོག་དང་ནིའུ་ཇར་སི་དང་ཨ་ནི་འདི་ཚོའི་གི་རྙོག་དྲ་ཅིག་ག་ལ་ངས་མིག་ཆུ་བཏང་བསྡད་སྐྱོ་འདྲ་བོ་ཅིག་བྱས། ཨ་ནི་འདི་ག་ལ་ཅིག་སིམ་པ་ཐི་གེན་བྱེད་ཀྱི་འདུག་སྤྱི་བཏང་གི་མིག་ཆུ་བཏང་བ་ར་ཅིག་ཡིན་ནའི་འགྲིག་གི་འདུག་འདི་ནིའུ་ཡོག་དང་ནིའུ་ཇར་སི་གི་གནས་སྟངས་ཐབས་སྐྱོ་བོ་ཞེ་པོ་ཆགས་ཤག་ག་རེ་ཅིག་ངས་འདི་ཡང་ཅིག་སྡུག་ག་ལབ་གི་མེད། ད་དངོས་ཡོད་གནས་སྟངས་ཤིག་ཡོད། ནིའུ་ཡོག་དང་ནིའུ་ཇར་སི་གི་འདི་གནས་སྟངས་ཐབས་སྐྱོ་བོ་ཞེ་པོ་ག་ཅིག་ལ་ད་བོད་པ་ནང་ལོགས་ལ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ད་ཚོགས་པའི་གི་ཨ་མ་ཡིན་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལབ་དུས་ཙམ་པ་ལ་བྱང་ཨ་མེ་རི་ཀ་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་དེ་ད་ཚོགས་པའི་གི་ཨ་མ་འདྲ་བོ་ཅིག་ཆགས་བསྡད་རེད། ཨ་མ་དེ་གི་སྤུ་གུ་གཉིས་ཕར་ཚུར་དབྱེ་བ་བཅད་ནས་ད་ཁ་སང་ག་ལ་བར་ད། གཅིག་ང་ཚོ་ད་དབུས་ངོ་ཕྱོགས་ལབ་དགོས་རེད། དབུས་གཙང་ངོ་ཕྱོགས་ལ་ཡིན་པ་ར་ཅིག་ཡིན་ན་ད་སྡུག་ཅག་ཞེ་པོ་བརྩི་གི་རེད་བ། ཨོ་ད་རྟེན་འབྲེལ་ཡག་པོ་བྱུང་མ་སོང་ལབ་ཡོད་རེད་བ། ནང་མི་གཅིག་གིས་དོ་བ་གཉིས་བཏང་ན། ཁ་ལག་གཉིས་མ་འདྲ་བ་མ་འདྲ་བ་ཕར་ཕྱོགས་ནས་དོ་བ་གཅིག་བཏང་ཚུར་ཕྱོགས་ནས་དོ་བ་གཅིག་བཏང་བྱས་པ་ར་ཅིག་ཡིན་ན་ཁ་ལག་མ་འདྲ་བ་ཐབ་གཉིས་བརྒྱབ་ཚར་དུས་ཙམ་པ་ལ་དཔེ་ཐབས་སྡུག་ཅིག་དང་དཔེ་གཞན་ཅིག་ག་ལབ་དགོས་རེད། དུས་ལོ་མགྱོགས་འདྲ་བོ་ཅིག་ལ་བརྩི་གི་རེད་བ། ད་འདི་ཁ་སང་ཆགས་རེད་ད། ཕར་ཕྱོགས་ནས་གཅིག་ཚོགས་ཚུར་ཕྱོགས་ལ་གཅིག་ཚོགས་འདི་དཀྱིལ་ལ་ཨ་མ་དེ་ཡིན་ལབ་མཁན་དེ་གིས་ཏག་ཏག་མ་བསྡད། བོད་རིགས་སྤྱི་མཐུན་ཚོགས་པ་གི་བོད་པ་ནང་ལོགས་ལ་དབྱེ་བ་ཕྱེ་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་ད་འདི་ལས་ཐབས་སྐྱོ་བ་ཅིག་ག་རེ་དགོས་རེད་ཡ། བོད་པ་ནང་ལོགས་ལ་ད་ང་ཚོ་ཀཱསྟ་སིས་ཊམ་ཆགས་ཚར་ད། ཁོ་མཐོ་བ་རེད་ད་ཁོ་དམའ་བ་རེད་ད་ལབ་ནས་མི་འདུག་ཨ། ཨ་ནི་ཁོ་ང་ཚོ་ངོས་ལེན་བྱེད་ཀྱི་ཁོ་ང་ཚོ་ངོས་ལེན་བྱེད་ཀྱི་མེད་ལབ་ཡ་འདྲ་བོ་འདྲ་ཡོད་རེད་བ། བསམ་བློ་ཡག་པོ་བཏང་དང་། ཁོ་ཚོ་གིས་ཁོ་རང་ཚོ་གྲོད་ཁོག་དོན་དག་ལ་བྱེད་ཡོད་དེ་འདྲ་ནི་གང་མ་རེད། སྙིང་རྗེ་བོད་རིགས་བུད་མེད་ཚོགས་པ་སྙིང་རྗེ་གིས་བོད་སྤྱི་པ་དང་མི་རིགས་ཀྱི་ཆེད་དུ་བྱེད་ཀྱི་ཡོད་ཀྱི་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་བོད་སྤྱི་པ་དང་མི་རིགས་ཀྱི་ཆེད་དུ་ད་དུང་ནོར་བུ་ལྷ་མོ་གི་ཚོགས་པ་ནོར་བུ་ལྷ་མོ་གིས་དབུ་ཁྲིད་པའི་གི་བུད་མེད་ལྷན་ཚོགས་དེ་གིས་ད་དངོས་གནས་ཁོ་རང་ས་ཆ་ག་བ་ག་ས་ལ་སྐད་འབོད་རྒྱག་ས་ལ་སྐད་འབོད་རྒྱབ་ག་བ་ག་ས་ལ་འགྲོ་གི་འདུག་ཨའོ་ཡེ་ཤེས། ད་འདི་ཡིན་དུས་ཙམ་པ་ལ་རོ་བ་སྤྱི་བཏང་གི་བོད་རིགས་སྤྱི་མཐུན་ཚོགས་པ་དྲང་པོ་ལབ། ད་རིང་འདི་ལ་ང་རང་གིས་ད་དངོས་གནས་བློ་ཟུར་དུ་གནས་ནས་བསམ་བློ་ཡག་པོ་བཏང་མ་ཚུགས་མི་མཉམ་དུ་ལ་གྲོས་བསྡུར་བྱེད་སྐབས། བསམ་བློ་ཡག་པོ་ཅིག་བཏང་ནས་ང་ཚུར་སླེབས་ནས་བསམ་བློ་ཡག་པོ་ཅིག་བཏང་ཡིན་ད། འདི་བཏང་དུས་ཙམ་པ་ལ་རོ། ནིའུ་ཡོག་གི་བུད་མེད་ལྷན་ཚོགས་ཅིག་ཡོད་རོ། བྱུང་ན་ལོ་5་སྒོ་བརྒྱབ། མ་བྱུང་ན་ལོ་2། བེད་ཁོ་ར་སྒོ་བརྒྱབ་བཞག་འདུག་དབུས་བུད་མེད་ཀྱི་ད་ཐག་གཅོད་ནི་བྱེད་ཐུབ་ཀྱི་ཡོད་མ་རེད། དབུས་བུད་མེད་དེ་ག་དུས་ཡིན་ན་ཅིག་གི་ཚུར་ཡིན་མདོག་མདོག་ཕར་ཡིན་མདོག་མདོག་གང་བྱུང་མང་བྱུང་བཤད། ཨ་ནི་འདི་བར་ལ་རྙོག་དྲ་བྱས་ཟླ་བ་2་ཅིག་གི་མི་མང་གི་པེ་ཤག་ལབ་དགོས་རེད་བ། བུད་མེད་ལྷན་ཚོགས་ཀྱི་པེ་ཤག་མི་མང་གི་པེ་ཤག་དེ་ཕར་བེད་སྤྱོད་བཏང་ཟླ་བ་2་རིང་ག་ལ་ཁོང་ཚོ་ཅ་ལག་དང་མ་སོང་ན་ག་ཚོད་ཁྱི་དོ། མི་གི་ཅ་ལག་བསྐུར་སྐྱོ་ཡིན་ན་འདྲ། སོ་སོ་གི་ཚོང་གི་ཅ་ལག་ཡིན་ན་འདྲ། ག་རེ་ཡིན་ན་ཟླ་བ་2་ཡོང་ངེས་ལས་ལ་བེད་ཁོ་རང་ནང་སྤོས་ཡོང་ངེས་འདྲ་བོ་བྱས་ནས་སླེབས་སོང་། དབུས་བུད་མེད་ཉི་མ་ནིའུ་ཡོག་ལ་སླེབས་དུས་ཙམ་པ་ལ་ག་ཚོད་ཅ་ལག་མང་པོ་ཁྱེར་འདུག་རོ། ཚོང་ཆེད་དུ་སླེབས་སྐྱོ་འདྲ་བོ་མི་འདུག་བས། ང་ནི་བསམས། ཨའོ་སྤྱི་པའི་གི་པེ་ཤག་བེད་སྤྱོད་བྱེད་ད་སྒེར་གྱི་བེད་སྤྱོད་བྱེད་ཀྱི་འདུག་བ་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལོགས་ལ་དེ་འདྲའི་སླེབས་སོང་། ད་ག་རེ་ཁྱེར་ཡོད་མེད་ལ་མ་ལྟོས་པ་བྱས་ནས་རོ། མི་གཅིག་གིས་བེག་གསུམ་བཞི་དེ་འདྲ་ཁྱེར་ཡོང་དུས་ཙམ་པ་ལ་ཧང་ར་ཅིག་སངས་སོང་། ང་ནི་ཨ་ནི་ཟླ་བ་2་རིང་ག་ལ་བསྡད། ཟླ་བ་2་ལ་སླེབས་ནས་ཐག་གཅོད་ཅིག་བྱས། ཐག་གཅོད་དེ་བེད་ཁོ་རང་ཕར་ཡིན་མདོག་མདོག་ཚུར་ཡིན་མདོག་མདོག་དཀྱིལ་མ་དེ་ག་ལ་གཡུག་ནས་རོ། ཟླ་བ་2་དོན་དག་རྡོག་རྡོག་ཟླ་བ་2་དེ་ཨ་རི་ལ་བསྡད་ནས་སྤྱི་པའི་གི་རྒྱུ་བེད་སྤྱོད་བྱས། དོན་དག་འགྲུབ་ཡོད་མ་རེད། དོན་དག་དེ་འདི་ལས་སྡུག་ག་བཟོས་ཤར་ད། དོན་དག་རྡོག་རྡོག་བཤད་ན་རོ། འདི་ལས་སྡུག་ག་བཟོས་ཤར་ད། ཨ་ནི་ད་འདི་སྡུག་ག་ཆགས་སྐྱོ་ག་ལ་དམག་ག་ལ་ཚ་རྒྱབ་མཁན་འདྲ་བོ་ཡང་། ད་རེས་ཁ་སང་ཡང་ད་འདོད་ཅིག་ངོས་ལེན་བྱེད་དང་མ་བྱེད་ལབ་ཡ་དེ་ཚོ་བེད་ཁོ་རང་ ད་དངོས་གནས་ཁོ་རང་དབུས་བུད་མེད་ཀྱི་ལག་ལེན་བསྟར་བ་ར་ཅིག་ཡིན་ན། ཞབས་འདྲེན་ཞུ་མཁན་མ་འཕྲོ་ན། བོད་ཀྱི་བུད་མེད་ལྷན་ཚོགས་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་འདི་ཅིག་ཚོགས་པ་འདི་མེད་དུ་མི་རུང་བ་ཅིག་དང་ཛ་དྲག་པོ་ཅིག་དང་། ཚོགས་པ་འདི་དངོས་གནས་ཁོ་རང་ཅིག་བོད་མི་རིགས་དང་ཨ་ནི་རྩ་དོན་ཁོ་རང་ག་ལ་ཁ་ཐུག་ཁོ་རང་ཐུག་གི་ཡོད་ལབ་ཡས་ཅིག་ཡོད་རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ནས་ཚོགས་པ་ཆེ་ཤོས་རྙིང་ཤོས་མི་འདུག་བས། འདི་འདྲའི་བུད་མེད་མང་པོ་གིས་དཀའ་ལས་བརྒྱབ་ཡོད་རེད། བོད་མི་མང་གིས་རེད་བ། ད་ད་རིང་འདི་ལ་ད་རྩེད་མོ་རྩེ་ཡ་འདྲ་བོ་ཅིག་དང་། རྩེད་མོ་རྩེ་ཡ་འདྲ་བོ་ཅིག་དང་འདི་འདྲས་ཕྱིན་ནས་བསྡད་བསྡད་དུས་ཙམ་པ་ལ་ད་འདི་ཡག་པོ་མ་རེད་བ། རྩ་བ་ཉིད་ནས་ཡག་པོ་མ་རེད་ད། རེད་བ། ད་འདི་འདྲས་དངོས་གནས་ཁོ་རང་བོད་མི་རིགས་དང་། ད་ང་ཚོ་མཐུན་སྒྲིལ་གྱི་ནུས་པ་སྟོན་ཡ་ཡིན་ན། ནིའུ་ཡོག་གི་བུད་མེད་ལྷན་ཚོགས་དེ་ད་ལྟ་གནས་སྐབས་རིང་ལ་སྒོ་བརྒྱབ་ཡ་རེད་ཤག་ད་ད་ལྟ་སྐབས་18བླངས་པ་ར་ཅིག་ཡིན་ན་ངའི་ཤོག་ཁ་ཁོ་ཆོལ་ཁ་ལ་ནི་ཆ་ཡ་100%རེད་ཤག་འདི་ཡའི་རྙོག་དྲ་ནང་ལོགས་ཚུད་ཡ་ཡིན་པ་100%རེད་ཤག་འདི་ཡིན་དུས་ཙམ་པ་ལ་དེ་འདྲས་མེད་པ་བྱས་གནས་སྐབས་རིང་ལ་བུད་མེད་འདི་ཅིག་ད་ཚིག་འདི་བེད་སྤྱོད་བྱེད་ན་འགྲིག་ས་རེད། ལོ་5རིང་ཤུལ་ནས་འགྲོ་གི་ཤུལ་བཞག་གི་ཡིན་ལབ་ཡ་ཅིག་ཡོད། ཤུལ་ཤུལ་ལབ་ཡ་གི་ད་ལྟ་ང་ཚོ་ཁྲིམས་དཔོན་དང་འབྲེལ་ནས་སྐད་ཆ་ཅིག་ཡོད། ཤུལ་ལབ་ཡ་ཅིག་འོན་ཏེ་ལོ་5རིང་ག་ལ་ཤུལ་བཞག་བཞག་ན་མི་འདུག་ཨ་ནི་གལ་སྲིད་ད་ལོ་5རིང་ག་ལ་སྒོ་བརྒྱབ་ཨ་ནི་ཡང་བསྐྱར་ཚུར་ཡོང་ཆོག་རོ། ད་ཤུལ་ཤུལ་ལབ་ཡ་ཚིག་འདི་བེད་སྤྱོད་བྱས་ནས་ཨ་ནི་རྗེས་ཚུར་ཡོང་ན་འགྲིག་རོ། དེ་འདྲ་ཡིན་དུས་ཙམ་པ་ལ་བུད་མེད་ལྷན་ཚོགས་དེ་ད་ལྟ་བཙུགས་པ་ར་ཅིག་ཡིན་ན་སྐབས་18བླངས་པ་ར་ཅིག་ཡིན་ན་ཡང་དཀའ་ངལ་ཆེན་པོ་རེད་ཤག 17ད་ལྟ་དཀའ་ངལ་འཕྲད་པ་ནང་བཞིན་འདི་ལས་སྡུག་ག་མ་འཕྲད་ན་འདི་ལས་ཡག་ག་འཕྲད་ས་མ་རེད། མི་མང་དུམ་བུ་འགྲོ་ས་རེད། ནིའུ་ཡོག་མི་མང་ལ་བསམ་བློ་བཏང་ན་རེད་ད། ཨ་ནི་འདི་དང་གཅིག་ཨ་ནི་ད་ལྟ་མི་མང་གིས་ད་ང་ཚོ་གནད་ལ་འཁེལ་སྐད་ཆ་བཤད་དགོས་རེད་ད། རོ། དོན་དག་རྙོག་དྲ་འདི་ཚང་མ་ད་རིང་འདི་ལ་བུད་མེད་ལྷན་ཚོགས་ཀྱི་མ་འཇམ་བདེ་སྐྱོ་ལབ་དགོས་རོ། ད་ཚོགས་པ་གཉིས་བཙུགས་ཁོ་རང་ཁོ་རང་ལས་འགུལ་སྤེལ་ནས་འགྲོ་བསྡད་ཡས་ཀྱི་ཚོགས་པ་གཉིས་འདི་ད་ཟང་ངེ་ཟིང་ངེ་བཟོ་མཁན་འདི་བོད་རིགས་སྤྱི་མཐུན་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པའི་ནང་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དམིགས་བསལ་རོ། ད་བོད་རིགས་སྤྱི་མཐུན་ཚོགས་པ་རེད་ལབ་ན་སྤྱི་མཐུན་ཚོགས་པ་ལབ་ན་ད་ཁོང་ཚོ་རྒྱུན་ལས་དེ་ཚོ་གི་ད་འདི་བྱེད་དགོས་རོ། འདི་ཡིན་དུས་ཙམ་པ་ལ་བོད་རིགས་སྤྱི་མཐུན་ཚོགས་པ་ལ་ད་ཅིག་མི་མང་ཚང་མས་ཀྱི་ཕ་མ་འདྲ་བོ་བརྩིས་ནས། ཚོགས་པ་ནང་ནས་ཚོགས་པའི་གི་རྒྱལ་པོ་འདྲ་བོ་བརྩིས་ནས། དེ་འདྲའི་གི་མཐོང་འདི་བརླག་མཁན་མ་འགྲོ་བ་ར་ཅིག་ཡིན་ན་ནིའུ་ཡོག་མི་མང་གི་བསམ་བློ་བཏང་ནས་འདི་གི་ཁྲིམས་གཞི་བཟུང་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཕལ་ཆེར་མི་300ཡིན་ས་ཡོད། མི་300གིས་ང་ཚོ་འོས་ཤོག་ཡང་བསྐྱར་བླུག་གི་ཡིན་ལབ་པ་ར་ཅིག་ཡིན་ན་ཨ་ནི་ད་ལྟ་གི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་མ་ཅིག་རྩ་དགོངས་ཞུ་དགོས་ཡ་ཅིག་དང་འདི་གནོན་ཤུགས་འདི་ག་འདྲ་སྤྲད་དགོས་རེད་ལབ་ན་མི་མང་གི་དེ་ལ་འོས་ཤོག་གི་མི་གྲངས་ཀ་ཚང་དགོས་རེད། ད་དོན་དག་རྡོག་རྡོག་བཤད་ན་མི་གྲངས་ཀ་ཚང་དགོས་རེད། ང་ཚོ་སྡེ་བ་ཡིན་ན་མི་300ཡིན་ས་ཡོད་ཕལ་ཆེར། ང་ཚོ་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ད་ཡོད་ཡ་མི་ཁྲི་ཊོ་རོན་ཊོ་ལ་ཁྲི་ཡོད་རེད། ཡིན་ནའི་མི་ཁྲི་གང་ཟག་འཛོམས་ནས་ཨ་ནི་ཅིག་ཐག་གཅོད་བྱེད་དགོས་ཡ་ཡོད་མ་རེད། མི་ཆ་རྐྱེན་ཅིག་ཚང་དགོས་རེད་རོ། ཆ་ཤས་ཅིག་ཚང་དགོས་རེད། བརྒྱ་ཆ་དུ་མ་སོང་ན་བརྒྱ་ཆ་ཅིག་ཚང་དགོས་རེད། བརྒྱ་ཆ་དེ་ལབ་དུས་ཙམ་པ་མི་300སླེབས་ན་ཨ་ནི་དེ་ལ་ཅིག་ཁྲིམས་འགྱུར་བ་བཏང་ཡ་འདྲ་བོ་དང་དེ་འདྲས་ཀྱི་རིགས་དེ་བྱེད་ཡ་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་རྒྱུན་ལས་ཚོ་ཕུད་པ་ལ། རྒྱུན་ལས་ཚོ་མར་ལས་ཀ་རྩ་དགོངས་ཞུ་བ་ལ་ཨ་ནི་མི་300གིས་མཚན་རྟགས་བསྡུ་རུབ་བྱས་ནས་རེད་བ། ཁྱེད་རང་ཚོ་མཚན་རྟགས་བསྡུ་རུབ་བྱས། མི་300གིས་ཨ་ནི་མཚན་རྟགས་བསྡུ་རུབ་ཡོད་ན་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚང་མ་དགོངས་པ་ཞུ་དགོས་འདུག་ལབ་ནས་འདི་སྙན་ཞུ་རྒྱག་ཆོག་རེད་ད། འདི་མི་མང་ཧ་གོ་དགོས་རེད། ད་ག་ཅི་ལབ་ན་ནིའུ་ཡོག་ལ་ང་ཁ་སང་སླེབས་དུས་ཙམ་པ་ལ་མི་མང་པོ་ཅིག་སྤྱི་པ་ལ་སེམས་ཤུགས་ཡོད་མཁན་ཅིག་དང་སྤྱི་པ་ལ་འདི་རྒྱུ་མཚན་ག་རེ་བྱས་ནས། སྤྱི་བཏང་གི་སེམས་ཤུགས་ཡོད་མཁན་དང་དེ་འདྲས་བྱས་དོ་སྣང་ཡོད་མཁན་བྱས་སྤྱི་པ་ལ་ཅིག་དངོས་གནས་ཁོ་རང་ཤ་ཚ་སྙིང་རྗེ་ཡོད་མཁན་བྱས་ཡིན་ནའི་འདི་འགྲོ་སྟངས་ཀྱི་འགྲོ་ལུགས་འདི་ཚོ་ལ་ཞེ་དྲག་དོ་སྣང་མ་བྱེད་དུས་ཙམ་པ་ལ་མགོ་ཚོས་ཀྱི་མ་རེད་བ། འདི་མགོ་མ་ཚོས་དུས་ཙམ་པ་ལ་ཨ་ནི་བརྒྱ་ཆ་ག་ཚོད་ཚང་ན་ཁོ་ཚོ་ཕུད་པ་ལ་ཁོ་ཚོ་ཕུད་ཐུབ་ཀྱི་མ་རེད་ལབ་ཡོད་དོ། ཕུད་མ་ཐུབ་པའི་གང་དགོས་ཅི་ཡོད་མ་རེད། མི་300གིས་མི་300 350ཁྱོད་རང་ཚོ་གིས་ད་མ་ཡི་གེ་ནས་སྒྲིག་གཞི་དེ་མ་ཅིག་ཀློག་ནས་མི་300་350ཡོད་པ་ར་ཅིག་ཡིན་ན་བརྒྱ་ཆ་100ནས་100། དེ་ལ་ཚོགས་འདུ་སྐོང་ཡ་ཅིག་དང་ཨ་ནི་འདི་ནང་ལ་མང་མོས་ཀྱི་ཐག་གཅོད་བྱས་ནས་ཁོང་ཚོ་མར་ཕུད་དགོས་འདུག་བས་ཡར་བླངས་དགོས་འདུག་བས་འདི་ཚོ་ཚང་མ་ཁོང་ཚོ་ཕུད་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ཁོང་ཚོ་གི་ད་རིང་དེ་ལ་བོད་པའི་གི་བདེ་འཇགས་ལ་རོ། ཕྱི་ལོགས་མི་རྒྱ་མི་སླེབས་ནས་ང་ཚོ་གི་བོད་པ་ནང་ལོགས་ལ་གཏོར་བཤིག་བཏང་བ་དེ་འདྲ་གང་མ་རེད། ཁོ་རང་ཚོ་བོད་པའི་གི་དཔོན་པོ་ཡིན་ལབ་མཁན་ཨ་ནི་སྤེན་པ་ཚེ་རིང་གི་ཕྱོགས་གཏོགས་ཤོར་བསྡད་མཁན་ལབ་དགོས་རེད་བ། ད་དོན་དག་རྡོག་རྡོག་བཤད་ན། སྤེན་པ་ཚེ་རིང་ལ་བེད་ཁོ་རང་དགའ་དྲགས་ནས་རེད་བ། ད་དེ་ལག་པ་དེ་གང་ནས་ཕྱེ་ནས་མར་ཡོད་རེད། ད་རྡ་རམ་ས་ལ་ནས་ཕྱེ་ནས་དེའི་བར་དུ་ཡོད་རེད། ག་ས་ནིའུ་ཡོག་བར་དུ། སྤྱི་བཏང་ཞུ་བ་ར་བྱས་ན་ངས་ཁྱེད་རང་ཚོ་ལ་དྲན་གསོ་ཅིག་བཏང་དགོས། རྡ་རམ་ས་ལ་སྤེན་པ་ཚེ་རིང་འདི་ལ་འདི་རྒྱབ་ལོགས་ལ་ལག་པ་ཡོད་རེད་ལབ་ཡ་དེ་རྒྱུ་མཚན་ག་ཅི་ནས་ལབ་ཀྱི་ཡོད་ལབ་ན། སྤེན་པ་ཚེ་རིང་གི་ཉི་མ་ཁོ་རང་གི་ཁ་ནས་ག་རེ་གསུངས་ཡོད་རེད་ལབ་ན། རེད་བ། ཁོས་བཤད་ཡ་ལ། ངེད་ཀྱི་གཟུགས་པོ་འདི་རྡ་རམ་ས་ལ་ལ་ཡོད་ན། ངའི་ཨམ་ཅོག་གཅིག་ཇེག་སན་ཧའིཊ་ལ་བཞག་ཡོད་ད་ལབ་ནས། ཁྱོད་རང་ཚོ་གི་འདི་སྐད་ཆ་འདི་བརྗེད་ཡོད་ན་ངའི་དྲན་གསོ་ཡིན། བརྗེད་མེད་པ་ར་བྱས་ན་སྤེན་པ་ཚེ་རིང་བཤད་ཐག་ཆོད་བཤད་ཡོད། ངའི་གཟུགས་པོ་རྡ་རམ་ས་ལ་ལ་ཡོད་ན་ངེད་ཀྱི་ཨམ་ཅོག་གཅིག་ཇེག་སན་ཧའིཊ་ལ་བཞག་ཡོད་ད་ལབ་ནས། ད་འདི་ཇེག་སན་ཧའིཊ་ལ་ཨམ་ཅོག་འདི་གི་བེད་སྤྱོད་བྱེད་རེད་ད། གནས་ཚུལ་འདི་གོ་ནས། བརྒྱ་ཆ་100་རེད་ད་འདི། རོ། འདི་ཚོ་ཡིན་དུས་ཙམ་པ་འདི་ཚོ་ཧ་གོ་གོ་རེད་ད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མ་བྱེད་ད། ངས་སྤེན་པ་ཚེ་རིང་འདི་སྡུག་ཅག་བཟོ་ཡའི་ཐབས་ཤེས་བྱེད་ཀྱི་མེད་ད། ཡིན་ནའི་འདི་ཚོ་གནད་དོན་འདི་ཚོ་ཚང་མའི་རྒྱབ་ལོགས་ལ་བརྒྱ་ཆ་100་ནས་100་རྡ་རམ་ས་ལ་བར་དུ་ལག་པ་ཡོད་རོ། ད་འདི་རྡ་རམ་ས་ལ་བར་དུ་ལག་པ་བཞག་ནས་ང་ཚོ་བོད་པའི་གི་གནད་དོན་ཆེན་པོ་བཟོ་གི་ཡིན་པས། ཡང་འདི་ག་ལབ་དགོས་རེད། གནད་དོན་འདི་བུད་མེད་ལྷན་ཚོགས། དབུས་བུད་མེད་ལྷན་ཚོགས་རང་གིས་ད་ལྟ་གནས་སྐབས་རིང་ལ་སྒོ་བརྒྱབ་ནས། ལོ་5། ལོ་2་སྒོ་བརྒྱབ་ནས། ཨ་ནི་ཡང་ཁོས་རྒྱབ་དུ་མ་སོང་ན། མི་མང་གི་གྲོས་དང་མ་སོང་ན། རྙོག་དྲ་དང་མ་སོང་ན། འཁོན་འཛིན་དང་མ་སོང་ན། ཏོག་ཙམ་མར་ཞི་འཇམ་པོ་ཆགས་དུས་ཙམ་པ་ལ་ཡང་བསྐྱར་བུད་མེད་ལྷན་ཚོགས་སྒོ་ཕྱེ་ཡ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་དེ་ངས་ཏོག་ཙམ་བྱེད་ན་བསམ། ད་ལྟ་ཛ་དྲག་པོ་ཆགས་ཡོད་འདུག་ངས་སྤྱི་བཏང་ནམ་རྒྱུན་ང་ཆབ་སྲིད། ད་ངས་ཀྱི་ཁ་སང་ནས་ཆབ་སྲིད་ཅིག་སྤྱི་བཏང་གི་བོད་པའི་ནང་ལོགས་ཀྱི་ཆབ་སྲིད་དེ་ངས་ཞེ་དྲག་ཤེས་ཀྱི་མེད་ལབ་ཡིན་རོ། ཡིན་ནའི་ད་རིང་འདི་ལ་རོ་དམིགས་བསལ་གྱི་བོད་པའི་གི་ད་ཅིག་ནིའུ་ཡོག་དང་ནིའུ་ཇར་སི་གཅིག་པོ་མ་རེད་ཤག་འདིའི་བརྒྱུད་ནས་བོད་པ་མང་པོ་ཅིག་རོ། ཐ་ན་ང་རང་གི་ཕ་མ་ཡན་ཆད་ལབ་དགོས་ར། ཨ་མ་ལབ་དགོས་ར། ད་ང་རང་གི་ཨ་མ་ཡན་ཆད་ནས་ཅིག་སེམས་ཁྲལ་བྱེད་བསྡད་ཡ་ཅིག་དང་། ད་འདི་ནང་བཞིན་ངའི་ཨ་མ་འདྲ་བོ་མི་རྒན་པ་ག་ཚོད་ཡོད་རེད། འདི་ཚོ་ཚང་མ་དཀའ་ལས་བརྒྱབ་བཞག་རྒྱུ་འདི་ཚོ་གིས་ཅིག་སེམས་ཁྲལ་བྱེད་ཀྱི་འདུག་སེམས་ཁྲལ་བྱེད་ཀྱི་འདུག་རོ། བུད་མེད་ཅིག་ཡིན་ཚར་བའི་རྗེས་ལ། འདི་ནང་ནས་དམིགས་བསལ་གྱི་བོད་པ་ཅིག་ཡིན་ཚར་བའི་རྗེས་ལ་དཔེ་སེམས་ཁྲལ་བྱེད་ཀྱི་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ལ་འདི་བྱས་ནས་ངེད་ཀྱི་འདི་མི་རིགས་དང་རྩ་དོན་སྒང་ལ་ཐུག་བཞག་ལབ་ནས་རོ། གནད་དོན་གལ་ཆེན་པོ་ཅིག་ལ་བརྩིས་ནས། ངས་ནམ་རྒྱུན་ཆུང་ཆུང་ཚ་ར་ཚོ་ར་དེ་ཚོ་ལ་ངེད་ཀྱིས་ཡ་བྱེད་ཀྱི་མེད་ལབ་ནས། ངས་སྐད་ཆ་འདི་ག་ལ་བཤད་ཀྱི་མེད། ང་སྐད་ཆ་བཤད་ཏོག་ཙམ་ཉུང་རུ་བཏང་གི་ཡིན་ལབ་ནས་ངས་ལབ་ཡིན། འདི་ཡིན་དུས་ཙམ་པ་ལ་ད་ག་རང་རེད། ད་ད་རིང་འདི་གནད་དོན་གལ་ཆེན་པོ་ཆགས་འདུག་ད་རོ་ཡ། ཁྱེད་རང་ཚོ་གལ་ཆེ་ཆུང་ག་ཚོད་བརྩི་དང་མ་བརྩི་དེ་ཁྱོད་རང་ཚོ་ལག་པ་རེད། ནིའུ་ཡོག་ནང་ལོགས་ལ་ཅིག་དངོས་གནས་ཁོ་རང་ཕར་ཚུར་ཨ་ནི་ཅིག་གནས་དུས་སྡུག་རུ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 ་འགྲོ་ཡ་འདྲ་བོ་ཅིག་ད་སྡུག་རུ་མ་འགྲོ་སྔོན་ལ། བུད་མེད་ལྷན་ཚོགས་འདི་ལོ་གཉིས་གསུམ་རིང་ག་ལ་ཕར་སྒོ་བརྒྱབ། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ད་ལྟ་འདི་ཚོ་རྙོག་དྲ་བཟོས་བསྡད་མཁན་འདི་ཚོ་ཚང་མ་ལ། རྙོག་དྲ་འདི་གལ་སྲིད་ད་ལྟ་གི་མི་མང་འདི་གི་རྒྱུན་ལས་འདི་ཚོ་ལ་བརྡ་ལན་ཅིག་མ་སྤྲད་པ་ར་ཅིག་ཡིན་ན། མ་འོངས་པ་ལ་ཁྱོད་རང་ཕྱོགས་གཏོགས་ཡང་སླེབས་སྲིད་ཀྱི་རེད། ད་ལྟའི་རྩིས་གཞི་དེ་ལ་ཕར་ཕྱོགས་ཕྱོགས་གཏོགས་ཚུར་ཕྱོགས་ཕྱོགས་གཏོགས་ལབ་ཀྱི་འདུག་ད་ལྟ་ཕར་ཕྱོགས་ཕྱོགས་གཏོགས་ཡིན་ན་རྗེས་མ་ཚུར་ཕྱོགས་ཕྱོགས་གཏོགས་སླེབས་སྲིད་ཀྱི་རེད། འདི་སླེབས་དུས་ཙམ་པ་ལ་ཁྱོད་རང་ཚོ་དེ་འདྲའི་འཁྱེར་ཐུབ་མཁན་ཅིག་དགོས་རེད་ད། དེ་ཡིན་དུས་ཙམ་པ་སྒྲིག་གཞི་སྒྲིག་འཛུགས་ལབ་ཡ་དེ་ཁྱོན་ནས་བསྡད་ཡ་མེད་རྒྱུ་ཅིག་ག་དུས་ཡིན་ན་ཟང་ངེ་ཟིང་ངེ་ཅིག་ག་ལ་བསྡད་ཡ་གི་འཆར་གཞི་ཡོད་ན། ད་ད་ལྟ་རྒྱུན་ལས་དེ་ཚོ་ད་ག་རང་བཞག་དགོས་རེད། གལ་སྲིད་འདི་མེད་པ་ར་ཅིག་ཡིན་ན་ད་ལྟ་རྒྱུན་ལས་དེ་ཚོ་དཔེར་ན་རོ་ང་ཚོ་བོད་པ་འཆམ་པོ་རེད། ཨོ་ཁེ། ད་ལྟ་ང་ཚོ་རྒྱུན་ལས་དེ་ཚོ་གལ་སྲིད་མ་བཏོན་པ་ར་ཅིག་ཡིན་ན་རོ། བུད་མེད་ལྷན་ཚོགས་དེ་རོ། ཕར་ཅིག་གི་གནས་སྐབས་རིང་ལ་སྒོ་བརྒྱབ་ནས་རོ། ད་ལྟ་རྒྱུན་ལས་དེ་ཚོ་ཕར་བཏོན་པ་ར་ཅིག་ཡིན་ན་ནིའུ་ཡོག་ཁ་འཐོར་དགོས་ཡ་མི་འདུག་བ། ནིའུ་ཡོག་ཁ་ཁ་ཆགས་དགོས་ཡ་རྒྱུ་མཚན་ཁོ་ར་མི་འདུག་བ། རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ་རྒྱུ་མཚན་འདི་རེད་བ། ད་རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ་ང་ཚོ་རྒྱལ་ཁབ་དང་མི་རིགས། མི་རིགས་ཕར་ཕྱོགས་ཚུར་ཕྱོགས་ལ་རྦད་ཁོ་རང་མི་རིགས་ཕན་ཆད་ཚུན་ཆད་དབྱེ་བ་ཕྱེ་ཡ་དང་དེ་འདྲའི་ལས་ལྷག་ག་ཚོགས་པ་གཅིག་གི་གནས་སྐབས་རིང་ལ་ཁ་བཙུམ་བསྡད། ཚོགས་པ་གཅིག་སྒོ་བརྒྱབ་པ་ར་ཅིག་ཡིན་ན། འདི་གི་མི་རིགས་ཀྱི་མཐུན་སྒྲིལ་ལ་ཕན་གྱི་ཡོད་ན། ཚོགས་པ་དེ་ཚོ་ང་ཚོ་ག་ཚོད་བླངས་ལ་རོ་བ། ང་ཚོ་མཐུན་པོ་ཆགས་སོང་ན། རོ་ཡ། དེ་འདྲ་ཡིན་དུས་ཙམ་པ་འདི་ངས་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི། ཁ་ཆེ་ས་པ། བཀྲ་ཤིས་བདེ་ལེགས་ཞུ་ད། ཨོ། ཁ་ཆེ་ས་པ། ཨོ། ཁ་ལག་ཟོས་ཨ་པ། འོ་དེ་འདྲ་རེད། Your voice is great support and clarify for the truth and politics. I appreciate. Thank you. ལྷ་སྐྱིད་དབང་། འོ་དེ་འདྲ་རེད་ཤག་ངག་དབང་ཆོས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་too many lines བསྟན་འཛིན་ནམ་མཁའ། རེད་རེད་རེད། ད་བོང་གུ་ཨམ་ཅོག་ནང་ལ་གསེར་བླུགས་ན་བྱེ་མ་བླུགས་ན་རྡོ་བླུགས་ན་གཅིག་པ་རེད་ལབ་ཡས་ཅིག་ཡོད་རེད་བ། རྡབ་རྡབ་བཏང་ཤེས་ཀྱི་རེད་ལབ་ཡས་ཅིག་འོ་འདི་ད་ག་རང་རེད། ད་ཁྱོད་རང་ཚོ་གི་དེ་འདྲས་ཅིག་ནོར་སྐྱོར་འདྲ་བོ་མཐོང་བསྡད་ན་ནི་རེད་བ། ད་འགྲིག་གོ་རེད། ག་ཡོད་མ་རེད། བསྟན་འཛིན་ནམ་མཁའ། You are totally wrong sir. རེད་ད། ཁྱོད་རང་གི་མཐོང་སྟངས་ངའི་ནོར་སྐྱོར་མཐོང་། ངའི་མཐོང་སྟངས་ཁྱོད་རང་ནོར་སྐྱོར་མཐོང་། ང་གཉིས་གཉིས་ཆ་ཕར་ཚུར་ནོར་སྐྱོར་མཐོང་བསྡད་གོ་རེད་ད། ལྷག་བསམ་has more audience. བསྟན་འཛིན་ནམ་མཁའ། ཨ་ལས་ལྷག་བསམ་ལ་ང་ཨོ་ཌི་ཡེན་སི་ལ་ཁྱད་པར་མི་འདུག་ངེད་ཀྱི་གནད་དོན་དེ་མར་འགྲོ་དགོས་རེད་མ་གཏོགས་ཨོ་ཌི་ཡེན་སི་ལ་ག་རེ་ཁྱད་པར་ཡ། Turning my hair and I'm gonna make my hair beautiful. ཨོ་ཁེ། ཡ་ཡ། སྤྱི་བཏང་གི་འདི་ག་ལབ་དགོས་རེད། བསྟན་འཛིན་ནམ་མཁའ་ལབ་ཡ་དེ་སྙིང་རྗེ། ཁོ་གཅིག་ཨོ་ཌི་ཡེན་སི་དེ་གལ་ཆེན་པོ་རེད་བསམ་གྱི་ཡོད་ཟེར། ཨོ་ཌི་ཡེན་སི་གལ་ཆེན་པོ་མ་རེད་ད། རེད་བ། མི་100་ཡོད་པ་ར་ཅིག་ཡིན་ན། ང་ལ་རེད་བ། མི་དངོས་གནས་ཁོ་རང་གནད་དོན་ལ་ཧ་གོ་མཁན་རེད་བ། བསམ་ཤེས་བྱེད་ཐུབ་མཁན། ཕར་ཚུར་སྙིང་རྗེ་ལ་ལྟ་ཐུབ་མཁན། མི་རིགས་དང་རྒྱལ་ཁབ་ལ་ལ་ཞེན་རྒྱ་ཞེན་ལ་ཞེན་ཡོད་མཁན་རེད་བ། ལ་རྒྱ་དང་ཞེན་ཁོག་ཡོད་མཁན་དེ་འདྲ་ཡིན་པ་ར་ཅིག་ཡིན་ན་རེད་བ། ང་ལ་མི་གཅིག་མ་གཏོགས་དགོས་མི་འདུག་ལྟ་མཁན། ལྟ་མཁན་གལ་ཆེན་པོ་གང་མ་རེད། འོ་ཚོད་སོ། འདི་ཡིན་དུས་ཙམ་པ་ལ་རེད། ཁྱེད་རང་ལ་ལྟ་མཁན་དེ་གལ་ཆེན་པོ་འདྲ་བོ་མཐོང་གི་ཡོད་ཀྱི་རེད། ད་སྙིང་རྗེ་བསྟན་འཛིན་ནམ་མཁའ་ལབ་ཡ་དེ་ཁོ་རང་སྙིང་ནད་པ་རེད་ཤག་བོད་སྨན་རྩིས་ཁང་ལ་འགྲོ་ནས་ཨ་ནི་ཅིག་འདི་བྱེད་ཤག་ན། ཕུར་བུ་བསྟན་འཛིན། Now I stop watching ལྷག་བསམ་ས། རེད། མི་མང་པོ་ཅིག་གིས་ལྟ་ཡ་མཚམས་བཞག་ཤག་ང་ཡི་ལྟ་གི་ཡོད་མེད་ཅི་ཡ་ལྟ་གི་མེད། ཇོ་བོ་རིན་པོ་ཆེ་ཅིག་ཁྱུག་ཁྱུག་ཁྱུག་ལྟ་བུ་ཅིག་མི་དེ་འདྲས་ཀྱིས་ཁྱེད་ལ་ཅིག་ལབ་ཤག་ལབ་སྟོན་ན་སྟོན་རེད་མ་གཏོགས་རོ། ང་ཨེ་འདྲས་ཕྱིན་ན་མཚན་ལྟ་གི་ཧོར་མེད། ངས་དེ་མི་དེ་ད་ངེད་ཀྱིས་ཅིག་ག་ལབ་དགོས་རེད། བསམ་བློ་ཡག་པོ་ཅིག་བཏང་ད། ཁོ་རང་སྐྱེས་ས་འཚར་ས་དར་ཇི་ལིང་མི་གིས་ཁོ་ལ་དགའ་གི་མི་འདུག་ཨ་ནི། བོད་མི་རིགས་ཀྱིས་ག་འདྲས་དགའ་སྲིད་ཀྱི་རེད་ཁོ། རོ་ཡ། བོད་སྐད་དེ་གཙང་མ་ཅིག་རྒྱབ་ཐུབ་ཀྱི་མི་འདུག་ཨ། དྲང་པོ་ལབ་གོ། བོད་སྐད་དེ་གཙང་མ་ཅིག་མི་འདུག་ཨ། ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་དྲ་རྒྱའི་གི་ཚད་གཞི་འདྲ་བོ་ཅིག་ཡོད་རེད་བ། བོད་པ་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་དུས་ཙམ་པ་ལ། སྐད་ཆ་བཤད་ཡས་ཀྱི་ཚད་གཞི་འདྲ་བོ་ཅིག་ཡོད་རེད་བ། ཚད་གཞི་དེ་དམའ་བོ་ཞེ་པོ་ཡོད་རེད། ཁོ་གནས་ཚད་དེ་དམའ་བོ་ཞེ་པོ་ཡོད་རེད། བོད་སྐད་དེ། ཁོའི་བོད་སྐད་དེ་དམའ་བོ་ཞེ་པོ་ཡོད་རེད། ཚིག་མ་འདང་ནས་ཨ་ཨ་ཨུང་ཨུང་མང་པོ་དཔེ་ཡོད་རེད་ད། འོན་ཏེ་དོ་སྣང་ཡག་པོ་བྱེད་ད། ད་དེ་འདྲ་ཅིག་གིས་ང་ཚོ་བོད་མི་རིགས་དང་ཨ་ནི་མི་མང་ལ་ག་རེ་བཤད་ཐུབ་རེད། Proud of you བསྟན་འཛིན་ཡེ་ཤེས། བསྟན་འཛིན་ཚེ་རིང་དབང་ཕྱུག་ལགས། ལགས་སོ། བསྟན་འཛིན་ཡེ་ཤེས་ལགས། Wasn't crying for donating to buy for camera. རེད། ང་ལྷག་བསམ་འདྲ་བོ་ད་དངོས་གནས་ཁོ་རང་ང་ལ་ཀེམ་ར་ཆག་སོང་། ང་ལ་ཞལ་འདེབས་རྒྱག་དང་ཨ་ནི་ང་ལ་ཅིག་ཅ་ལག་ཅིག་ཉོ། ང་པིག་ཅར་བཟོ་གི་ཡོད། ཁྱོད་རང་ཚོ་ཞལ་འདེབས་རྒྱག་དང་ལབ་ནས་ང་ངུ་མ་མྱོང་། དྲང་པོ་ལབ་དགོས་རེད་ཡ། བསྟན་འཛིན་ཡེ་ཤེས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ངུ་གི་ཡོད་རེད་བ། རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་འགྲོ་ནས་རྒྱ་མི་གི་ཕ་གི་ལ་བརྡ་ལན་ཅིག་སྤྲད་ནས། བོད་ནང་ལོགས་ལ་ཁ་ལག་བཏང་རོགས་གྱིས་ལབ་ནས་མིག་ཆུ་བཏང་ཡིན། ད་འདི་མིག་ཆུ་བཏང་ནས་ང་བཏང་ནོར་ཡིན་ན། བསྟན་འཛིན་ཡེ་ཤེས་མིག་ཆུ་བཏང་ནས་ནོར་ཡིན་ན་ད་འགྲིག་གོ་ག་ཡོད་མ་རེད། བསྟན་འཛིན་ཡེ་ཤེས་ནོར་བ་བྱེད་ཞུ་རོ། བོད་ནང་ལ་བསྡད་དེ་ངས་ཀོ་བིད་19་གི་ལོག་ཌའུན་བྱས་ནས་མི་ཚང་མ་ཡར་བླུགས་ནས་ཁ་ལག་རག་གི་མི་འདུག་དངོས་གནས་ཁོ་རང་མུ་གེ་ཤི་འགྲོ་ས་རེད་ལབ་ནས་རྩམ་པ་ཅིག་སྤྲད་དང་ལབ་ནས་དེ་འདྲའི་གི་ངར་དེ་འདྲའི་གི་སེམས་པ་ཅིག་ག་ལབ་དགོས་རེད། སྐྱོ་བོའི་གི་ཐབས་སྐྱོ་བོའི་གི་གནས་སྟངས་སྒང་ལ་ང་ཕ་གི་ལ་འགྲོ་ནས། རོ། ཨ་ནི་རྒྱ་མི་ལ་རྒྱ་མི་འདི་བོད་པ་གི་ཚོགས་པ་དེ་འདྲ་ལ་ང་ཞལ་འདེབས་རྒྱག་འདི་ག་ལ་བར་ཁ་ལག་བཏང་རོགས་བྱེད་ལབ་ག་འགྲོ་མེད་ད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་སྐད་རྒྱག་ག་འགྲོ་མེད། ང་རྒྱ་ནག་གཞུང་ཚབ་ཁང་རང་ལ་འགྲོ་ནས། ཉེ་ཆར་རེད་ར། རྒྱ་ནག་གཞུང་ཚབ་ཁང་རང་ལ་འགྲོ་ནས་ཕ་གི་ལ་སུ་ཐུག་གི་འདུག་ག་རེ་བྱེད་དགོས་འདུག་ཨ་ཁྲ་སྙིང་རྗེ། དེ་འདྲས་བོད་ནང་ལོགས་ལ་བསྡད་དེ་ངས་དེ་ཚོ་ལ་ད་དེ་འདྲས་ཅིག་གི་དཀའ་ངལ་ཅིག་ངས་ཅིག་ལབ་ནས་ཅིག་ཕན་ཡོང་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་འཁྱེར་ནས་འགྲོ་ཡིན་རོ། འདི་ཕྱིན་མིག་ཆུ་བཏང་ཡིན་ད། མགོ་རུས་སྐམ་པོ་ནས་ས། མིག་ཆུ་སློང་པ་ལས་ས། ལས་སླ་པོ་ཞིག་ག་ན་ཡོང་ས། རེད། བོད་རྒྱལ་ཁབ་ལ་ས། མ་འོངས་པ་གི་ས། མ་འོངས་པ་གི་མ་གསུངས་ན་ལེགས་ས། ཨ་ལས། Just near CCP embassy it happened. ཡ་ཡ་ཡ། འོ་འདི་རེད། I know that video ས། ཡ། འདི་ད་རེས་ཁ་སང་བི་ཌི་ཡོ་འདི་ཞེ་པོ་ཚ་བོ་ཅིག་འགྲོ་བསྡད་ཡོད་ས་རེད། ད་དེ་ང་ངུ་བསྡད་རྒྱུ་གཅིག་པོ་ཅིག་བཞག་ནས་ཨ་ནི་ཅིག་ཐབས་སྐྱོ་བོ་ཅིག་ག་ལ་བཟོས་བསྡད་ཡོད་ས་རེད། སྙིང་རྗེ། ད་བཟོ་མཁན་ཅིག་གིས་བཟོ་གི་རེད་བ། ཁྱབ་བསྒྲགས་བྱེད་མཁན་ཚོ་གིས་ཁྱབ་བསྒྲགས་འདྲ་བོ་ཅིག་བྱེད་བསྡད་ཡོད་རེད་ད། མི་དེ་འདྲའི་འདྲ་བོ་ཅིག་གིས་བསམ་བློ་བཏང་མཁན་ཅིག་གིས་ཁྱབ་བསྒྲགས་བྱེད་བསྡད་ཡོད་རེད། རེད་རེད། ས་བོ་འཇིགས་མེད་རྣམ་རྒྱལ་ལགས། རོ་ང་ཚོ་དགོང་དག་མཚན་ནག་གོ་ལ་བའུ་ད་ཡི་གེ་ཐོག་ཁ་དེ་ལ་བསྡད་ནས་སྐྱིད་པོ་ཞེ་པོ་བསྡད་ཡིན་པ། ལྷོད་ལྷོད་བྱས་ནས་སྐད་ཆ་བཤད་ནས། རེད་རེད་རེད། བོད་པ་དུམ་བུ་ཆགས་པ་དང་ས། གཡས་གཡོན་བྱས་ནས་ས་མིག་ཆུ་བཏང་གི་ཡོད་ན་རང་གི། ད་སྐར་མ་གཅིག་གོ། དོལ་རྒྱལ་བ་ཚོ་ལ་གཡས་གཡོན་བྱས་པ་དེ་མིག་ཆུ་གར་འགྲོ་སོང་། ཁྱེད་རང་ལ་རང་ཚུགས་མི་འདུག་གོ་ས། རེད། གྲྭ་པ་སངས་རྒྱས་ལགས། སྤྱི་བཏང་གི་ག་ལབ་དགོས་རེད་ད། ང་རང་སྒེར་གྱི་ངོས་ཕྱོགས་ནས་ཨ་ནི་ངེད་ཀྱི་བསམ་བློ་བཏང་སྟངས་དེ་གཅིག་བཤད་རེད། ངས་ཁ་སང་ངེད་ཀྱི་ང་རང་གི་ཁས་ལེན་དམ་བཅའ་བྱེད་བཞག་རྒྱུ་དེ་ང་ཡི་ཁས་ལེན་དམ་བཅའ་རེད། མི་གཅིག་གིས་ཁས་ལེན་དམ་བཅའ་བྱེད་ཚར་རྒྱུ་ད་རིང་ཁས་ལེན་ཅིག་བྱེད། སང་ཉིན་མར་གཏོར། གནངས་ཉིན་ཁས་ལེན་ཅིག་བྱེད། མར་གཏོར་བྱེད་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ངེད་ཀྱི་ སྤྱི་བཏང་གི་དོལ་རྒྱལ་སྐོར་དེ་ཚོ་བཤད་དུས་ཙམ་པ་ལ། ང་ད་རིང་ཁ་སང་མ་བཤད་ཡའི་ཐབས་ཤེས་བྱེད་ཀྱི་ཡོད། གལ་སྲིད་བཤད་པ་ར་བྱས་ན་ང་རང་གི་རྩིས་གཞི་དེ། ངས་ཡག་ག་རེད་དང་སྡུག་ག་རེད་ཅེས་ལབ་ཀྱི་མེད་ད། ངས་ང་རང་གི་རྩིས་གཞི་དེ་དོལ་རྒྱལ་ཡག་ག་རེད་དང་དོལ་རྒྱལ་སྡུག་ག་རེད། དོལ་རྒྱལ་བསྟེན་མཁན་དེ་ཚོ་སྡུག་ཅག་རེད། དོལ་རྒྱལ་མ་བསྟེན་མཁན་དེ་ཚོ་ཡག་པོ་རེད་ལབ་ནས་ངས་འོ་འདི་འདྲའི་སྐད་ཆ་བཤད་མེད། ངས་ག་རེ་བཤད་ཀྱི་ཡོད་ལབ་ན། ང་རང་གི་རྩིས་གཞི་དེ་ངས་དོལ་རྒྱལ་བསྟེན་མཁན་དང་དེ་འདྲའི་གི་རིགས་སུ་གནས་པ་དེ་ལ་ངེད་ཀྱི་ངོ་ཕྱོགས་ནས་ཚོགས་ཞིང་ལེན་ནས། རོ། ང་ཁས་ལེན་བྱེད་ཚར་སྐྱོ་གི་ཚོགས་ཞིང་ལེན་ཚར་སྐྱོ་གི་མི་ཅིག་ཡིན། ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ལབ་ནས། འདི་ངེད་ཀྱི་ང་རང་སྒེར་གྱི་ཆུང་ཆུང་སྒང་ནས། རོ། དགོན་པ་ལ་བསྡད་དུས་ནས་ངེད་ཀྱིས་དེ་ཅིག་ཁས་ལེན་དམ་བཅའ་བྱེད་བཞག་སྐྱོ་ཅིག་ཡིན་རོ། འདི་ཁས་ལེན་དམ་བཅའ་འདི་ག་ལ་ང་བསྡད་དགོས་རེད་མ་གཏོགས་ཁྱོད་རང་ཚོ་བསྡད་དགོས་ཡ་ཅིག་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ངས་ཁས་ལེན་དམ་བཅའ་ག་ལ་བསྡད་ཡིན་ལབ་ནས་རོ། འདི་སྐད་ཆ་བཤད་ཡོད། སྤྱི་བཏང་གི་ང་འདི་སྐོར་ལ་བཤད་པ་ར་ཅིག་ཡིན་ན་བོད་ནང་ལོགས་ལ་ང་ཚོ་རྒྱ་གར་ལ་རྒྱ་གར་དང་ད་ཕྱི་རྒྱལ་ཁག་ལས་ལྷག་ག་བོད་ནང་ལོགས་ལ་ད་རིང་ཁ་སང་ཅིག་འདི་གི་ཐོག་ལ་གནས་ཚུལ་ཐབས་སྐྱོ་བོ་ཅིག་དང་འདི་ལ་ཅིག་ཆབ་སྲིད་དམིགས་བསལ་གྱི་བོད་ནང་ལོགས་ལ་ད་རྒྱ་ནག་དང་འདི་ཚོའི་གི་ཨ་ནི་འདིའི་བར་ལ་ཆབ་སྲིད་བླུགས་ནས་བོད་པ་ནང་ལོགས་ལ་ཕར་ཚུར་ད་ཅིག་རྙོག་དྲ་ཧང་སང་ཡ་གི་ཆེན་པོ་ཡོང་གི་ཡོད་ས་རེད། ད་རིང་ཁ་སང་ཡིན་ནའི་འདིའི་ཐོག་ལ་བཤད་པ་ར་བྱས་ན་བོད་པ་ནང་ལོགས་ལ་ཕར་ཚུར་ཨ་ནི་ཅིག་སྲོག་ཕར་ཚུར་བཅད་རེས་བྱེད་ཡ་འདྲ་བོ་དང་དེ་འདྲའི་རྒྱག་རེས་ཤོར་ཡ་འདྲ་བོ་དང་དེ་འདྲའི་གི་རིགས་མང་པོ་ཡོང་གི་ཡོད་ཟེར་བོད་ནང་ལོགས་ལ་རོ། དེ་ཡིན་དུས་ཙམ་པ་ལ་ང་དེ་འདྲའི་གི་འདོད་པ་ཁོ་ར་མེད། བོད་པ་ནང་ལོགས་ལ་ཕར་ཚུར་བསད་རེས་བཏང་ཡ་དང་གཏུབ་རེས་བཏང་ཡ་དང་དེ་འདྲའི་ལ་ང་རྒྱབ་སྐྱོར་ཁྱོན་ནས་མེད། དེ་ཡིན་དུས་ཙམ་པ་ལ་ངས་འདི་བྱས་ནས། ངས་དེ་དོལ་རྒྱལ་དང་དེ་འདྲའི་སྐོར་ལ་གང་དགོས་ཅིག་བཤད་ཡ་མེད། ང་བཤད་ཡ་གི་ནུས་པ་ཡང་མེད་རོ་ཡ། ཡིན་ནའི་ངས་དེ་འདྲའི་མ་བཤད་ཡ་དེ་རྒྱུ་མཚན་དེ་ག་རེ། མི་རིགས་དང་རྒྱལ་ཁབ། རྒྱལ་ཁབ་དང་མི་རིགས་ཁོ་རང་ལ་བསམ་བློ་བཏང་ནས་རེད་ད། བོད་པ་གཅིག་གིས་བོད་པ་གཅིག་བསད་ཤག་ལབ་ན་དགའ་ཤག་ཡ་གང་ཡོད་མ་རེད། ང་ཚོ་བོད་པ་ཚང་མ་སྡུག་གི་རེད། དགའ་མཁན་དེ་རྒྱ་མི་རེད། བོད་པའི་གི་དགྲ་དེ་དགའ་གི་རེད་མ་གཏོགས་གཞན་པ་དགའ་གི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ཨ་མ་སྙིང་རྗེ་ལ་ཨོ་ཆུ་ཏོ། ཨོ་ཆུ་ཏོ། ཨོ་ཆུ། ཚེ་རིང་དགའ་ཤོས་བླ་མའི་སྐྱབས། ཡག་པོ་བྱིན་ལ་ད། ཚེ་རིང་དགའ་ཤོས་བླ་མའི་སྐྱབས། ཨོ་ཁེ། ད་ཕར་སོང་། སྙིང་རྗེ་ལ། ཝའོ། སྙིང་རྗེ་ལ་ཁྱོད་ད་སྙིང་རྗེ་མོ་ཞེ་པོ་ད་ཨ་ཕ་བུ་མོ་རེད་ད། འོ་འདི་འདྲ་རེད། ཨ་ནི་ལྷན་རྒྱས་ཚོ། འདི་ཡིན་དུས་ཙམ་པ་ལ་ངས་འདི་ག་ལ་མ་བཤད་ཡ་དེ་རྒྱུ་མཚན་འདི་ཡིན་ད། ཡིན་ནའི་ང་རང་གི་རྩིས་གཞི་དེ་ག་བ་བསྡད་ཡོད་མེད་དེ་ངས་ཀྱི་ཁྱེད་རང་ཚོ་ལ་གསལ་བོ་ཅིག་ཞུས་ན་བསམ་སོང་། Hello བསྟན་འཛིན་ཡེ་ཤེས་ལགས། So happy to see you and your family last week. ཨོ་ཇེ་ནི་བསྟན་འཛིན་ལགས། ད་ངས་ཁྱེད་རང་ལྟ་གིན་ད། ཇེན་ཚང་མ་ཚར་ཚར་རོ། ཡང་ཁྱེད་རང་ཚོ་གི་འདི་པྲོ་ཕའིལ་འདི་ག་ལ། ངོ་ཤེས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་དེ་ཁ་སང་ང་ཚོར་པར་མང་པོ་ཞིག་བརྒྱབ་ཟེར་བ་དེ་ཡིན་དུས་ཙམ་པ་ལ་པར་ཡོད་ར་བྱས་ན་ང་ཟུར་ལ་བཏང་རོགས་བྱེད་རོ། ཁ་སང་ང་ཚོ་པར་རྒྱག་རྒྱུ་བྱེད་རོགས། འོ་འདི་ཚོ་ཚང་མ་ང་ཟུར་ལ་བཏང་ཡོང་རོགས་བྱེད་ཅེས་ཞུ་ཡ་ཡིན། ང་དེ་དྲན་རྟེན་གྱི་ཆེད་དུ་ཉར་དགོས་ཡ་དེ་གལ་ཆེན་པོ་རེད་ཤག་རོ། ཨ་ནི་ཁ་སང་དངོས་གནས་ཁོ་རང་མི་མང་པོ་ཞེ་ཅིག་གིས་ད་ཅིག་པར་རྒྱག་རོགས་བྱེད། ཁོ་ལ་པར་རྒྱག་རོགས་བྱེད། ཕར་རྒྱག་རོགས་བྱེད། ཚུར་རྒྱག་རོགས་བྱེད་ལབ་ནས་ང་ཚོ་དཔེ་མང་པོ་འདི་ཆགས་སོང་། འདི་ཡིན་དུས་ཙམ་པ་ང་ལ་ཟུར་ལ་ཟུར་འབྲེལ་བྱེད་རོགས་བྱེད། ཕོ་ལ་སོ་ས། བཀྲ་ཤིས་བདེ་ལེགས། བསྟན་འཛིན་ས། I see you first time ས། RTYC TWA། ཨ་ལས་ཚེ་རིང་དབང་ཕྱུག་ལགས། བཀྲ་ཤིས་བདེ་ལེགས། You are right ས། ད་ང་དེ་ནི་མ་ཀོ་མེན་ཀློག་གི་ཀློག་གི་འགྲོ་གི་ད། More than 5 months ས། རེད། སྤྱི་བཏང་གི་ག་ལ་བ་རེད། བུད་མེད་ལྷན་ཚོགས་དེ་ངས་ཟླ་བ་2་རེད་བ་ལ་སོ། ཟླ་བ་2་མ་རེད་ད། ཟླ་བ་5་ལས་ལྷག་ཅིག་བསྡད་ནས་ཐག་གཅོད་བྱེད་ཐུབ་ཡོད་མ་རེད། བུད་མེད་གཉིས་བཟོས་ནས་དུམ་བུ་གཉིས་བཟོས་ནས་འགྲོ་ཤག་ད། རོ། དང་པོ་འདི་དུས་གཅིག་བཟོས་ཚབ་ལ། དབུས་ཀྱིས་བཟོས་མ་ཐུབ་ཡ་དེ་བོད་རིགས་སྤྱི་མཐུན་ཚོགས་པས་ཀྱིས་བཟོས་ཀྱི་ཡིན། རོ། Papa, can you take this out? Okay, Papa. Sure. Stuck in there. Can you take this out? I'll take this out. Okay. I don't know how to take this out. ཨ་མ་ལ་ད་ཀུ་ཤི་ཀུ་ཤི། ཨ་མ་ལ་ད་ཡ་ཁྱུ་ད། ཨ་མ་ད་ཁྱུ་ད། ཨ་མ། Can you take this out? འདི་སྒོ་འདི་སྐྲ་འདི་མ་འདི་ཕུད་རོགས་བྱེད་དང་། Yeah, sure. Bottom line, sir, who is your party, sir? I don't have a party. ང་ནིའུ་ཡོག་མི་ཁོ་རང་མ་རེད། ང་ལ་པར་ཊི་ག་རེ་ཡོད། Tibetans are my party. ཕར་ཕྱོགས་མེད་ཚུར་ཕྱོགས་མེད། བོད་པ། ང་བོད་པ་ཡིན་ལབ་ཡས་བྱེད་རོགས། ད་ང་སྐད་བཤད་དུས་ཕོན་ནང་ལ་བི་ཛི་ཡིན། ཏེས་ཕར་བསྡད་དང་ལྷོད་ལྷོད་བྱས་ནས། Ame, come here. Ama will help you. Ama help you. Come here. ཉན་གི་རེད། Mom, can you take this out? ཨ་ནི། བོད་སྤྱི་ལ་བསམ་བློ་བཏང་མཁན་ཅིག་ཡིན་ན་ང་དགའ་ཤོས་ཡིན། རོ། ང་ཕྱོགས་གཏོགས་ཕྱོགས་གཏོགས་དེ་འདྲ་ལ་ང་དགའ་བོ་མེད། དྲང་པོ་ལབ་རོ། ཕྱོགས་གཏོགས་ཕྱོགས་གཏོགས་གང་དགོས་ཀྱི་རག་ཡ་ཡོད་མ་རེད། ང་ཚོ་གཞིས་པ། རྒྱ་གར་ཤོར་ནས། རྒྱ་གར་ལ་སླེབས་དུས་ཙམ་པ་ལ་གཞིས་ཆགས་ཀྱི་ཁོངས་གཏོགས་ལ་ཡིན་པ་ར་ཅིག་ཡིན་ན་བཅུ་ཤོག་དང་བརྒྱ་ཤོག་ལ་ནི་ངའི་སྤོ་བོ། ངའི་སྤོ་བོ་ལ་ཡོད་རོ། ཁམས་པའི་སྐད་ལ་ཨམ་ཉེ་ལབ་ཡོད་རེད་བ། ངའི་ཨམ་ཉེ་གིས་ག་རེ་ལབ་ཡོད་རེད། སྐྱིད་སྡུག་ཚོགས་པ་དེ་ཚོ་ཚང་མ་ལ་འགྲོ་དགོས་ཡ་ཡོད་མ་རེད་ད། སྐྱིད་སྡུག་སྐྱིད་སྡུག་ལབ་ནས་སྐྱིད་སྡུག་བཞག་ཡ་ཅིག་ཡོད་མ་རེད། རེད་བ། རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་10་ཤོག་དང་100་ཤོག་ཅིག་ཡོད་རེད། མི་ཤི་ན་དེ་ཚོས་ཕན་ཐོགས་ཀྱི་རེད། ཞིང་ཁ་བཏབ་དགོས་ན་དེ་ཚོས་ཕན་ཐོགས་ཀྱི་རེད། 10་ཤོག་དང་100་ཤོག་དེ་བློས་མ་བཏང་ཨ། དེ་ཚོས་ཀྱི་འགན་དེ་ཏག་ཏག་འཁྱེར་ཨ། རེད་བ། གཞན་པ་ག་ལབ་དགོས་རེད། སྐྱིད་སྡུག་སྐྱིད་སྡུག་ལབ་ཡ་དེ་ཚོ་ཚང་མ་དུས་ཚོད་སྐྱིད་པའི་སྐད་ཆ་རེད་མ་གཏོགས་རེད་བ། སྡུག་པའི་སྐབས་ལ་ཡོང་གི་མ་རེད་ད་ལབ་ནས་རེད་བ། ང་ལ་འོ་དེ་འདྲ་ཆུང་ཆུང་སྒང་ནས་དེ་འདྲའི་སློབ་གསོ་རྒྱག་མྱོང་མཁན་ཡིན། རེད་བ་ཡ། ང་རང་ཕ་མ་གིས། དུས་ཚོད་སྡུག་པའི་སྐབས་ལ་ཨ་ནི། རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་གཞིས་ཆགས་འདི་གི་ནང་ལོགས་ལ་10་ཤོག་དང་100་ཤོག་ལབ་ཡ་ཅིག་ཡོད་རེད། འོ་འདི་གིས་ཕན་ཐོགས་ཀྱི་རེད་ལབ་ནས་ཁོ་རང་མི་ཚེ་ལ་འདི་རྐྱང་རྐྱང་ཕན་ཐོགས་རེད་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་སྐྱིད་སྡུག་ཚོགས་པ་འདྲ་བོ་དེ་འདྲས་གང་དགོས་ཅིག་ཕན་ཐོགས་ཡོད་མ་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ལ་ཡི་བསླབ་བྱ་ད་ག་རང་སྤོ་སྤོ་གིས་བསླབ་བྱ་རྒྱག་ཡོང་དུས་ཙམ་པ་ལ་སྐྱིད་སྡུག་དང་100་ཤོག་དེ་གལ་ཆེ་ཤོས་རེད་ལབ་ཀྱི་རེད། That's it. ཚོགས་པ་ཚོགས་པ་ལབ་ཡ་དེ་ཚོ་དུས་ཚོད་སྐྱིད་པའི་སྐབས་ལ་སླེབས་ཡོང་གི་རེད་ལབ་ཡོད་རེད་ད། དུས་ཚོད་ཡག་པོ་ཆགས་དུས་ཙམ་པ་ལ་ཨ་ནི་མི་ལ་ཅིག་མཐུན་རྐྱེན་མང་རུ་མང་རུ་འགྲོ་དུས་ཙམ་པ་ལ་ཚོགས་པ་སྐྱིད་སྡུག་བཙུགས་དགོས་ཡ་འདྲ་བོ། ཚོགས་པ་སྐྱིད་སྡུག་དེ་བཙུགས་ནས་རྐྱེན་རྩ་འདྲ་བོ་ཅིག་བེད་སྤྱོད་བྱེད་དགོས་ཡ་འདྲ་བོ་ཅིག་ཚོགས་པ་སྐྱིད་སྡུག་དེ་ནས་ཕྱིན་ནས་ཡར་འཛེགས་ནས་རྐྱེན་རྩ་བེད་སྤྱོད་བྱེད་ནས་འགྲོ་མཁན་མང་པོ་ཡོད་རེད། ད་རེས་ཁ་སང་ཚོགས་པ་སྐྱིད་སྡུག་ཚང་མ་མང་ཆེ་དེ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ། མི་མང་གི་བདེ་སྡུག་ལྟ་ཡ་དང་དེ་ཚོ་ལས་ལྷག་ག་སོ་སོ་རྐུབ་བཀྱག་དང་རྐྱེན་རྩ་གི་བེད་སྤྱོད་བྱས་ནས་ག་བ་ལ་འཛེག་དགོས་འདུག་ཨ་ཁྲ་འོ་དེ་འདྲ་ལྟ་བསྡད་མཁན་མང་པོ་ཡོད་རེད་ད། རེད་བ་ཡ། འདི་བྱས་ནས་ང་ཚོགས་པ་སྐྱིད་སྡུག་ལ་ཞེ་དྲག་ཞེ་དྲག་འདི་ག་མེད། དྲང་པོ་ལབ་བ། ང་རང་ཡིན་ནའི་རེད་བ། སོ་སོ་ཀོང་པོ་ཡིན་པའི་ཆ་ནས། ཀོང་པོ་ཡིན་པའི་ཆ་ནས་ད་ཅིག་མི་གི་ཨོ་ཁེ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་རག་སོང་། མི་མང་ལ་ཅིག་ཞབས་ཕྱི་ཞུ་ཡས་ཀྱི་དུས་ཚོད་ཅིག་ད་བྱེད་དགོས་རེད། མི་ཚེ་ནང་ལ་ཚར་གཅིག་ད་བྱེད་དགོས་རེད་ཟེར། གཞན་པ་ང་དེ་ཊོ་རོན་ཊོ་ཀོང་པོ་ཡིན་ནའི་ང་དེ་ག་ཅིག་གི་ཤུགས་ཆེན་པོ་གང་མེད། དྲང་པོ་ལབ་དགོས་རེད་ཡ། ཀོང་པོ་རེད་ལབ་ནས་ང་ཚོ་ཞེན་ཁོག་བྱེད་བསྡད་ཡ་དང་དེ་འདྲའི་ཤུགས་ཆེན་པོ་ཞེན་ཁོག་བྱེད་ནས་ག་རེ་རག་གི་རེད། རྒྱལ་ཁབ་མེད་བ་ལུང་པ་མེད་བ། རེད་ཡ། དེ་ཡིན་དུས་ཙམ་པ་ལ། འདི་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་བ། ཡིན་ནའི་སོ་སོ་མི་རིགས་དང་། མི་རིགས་ལ་སྤོབས་པ་ཡོད་ད། རེད་བ། གོམས་གཤིས་འདི་སླར་གསོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཀོང་པོ་ཡིན་ལབ་ནས་ངེད་ཀྱི་གོམས་གཤིས་ངའི་སྤུ་གུ་ལ་ང་རྗེས་མ་ཁྱོད་རང་ཨ་ཕ་ཀོང་པོ་ནས་རེད་ད་ལབ་དུས་ཙམ་པ་ལ་བོད་ཕ་ཡུལ་ག་ནས་རེད་ལབ་དུས་ཙམ་པ་ལ་ཕ་ཡུལ་ཀོང་པོ་རེད་ད། ཨ་ནི་ཀོང་པོ་ནང་ནས་ཉང་ཁུ་གྲུ་འཛོམས་ནས་རེད་ད། ཉང་ངུ་ནས་རེད་ད་ལབ་ཡ་ཅིག་ཡོད་རེད་བ། ས་ཆ་དེ་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ཕ་ཡུལ་ཕ་བ་རིགས་རྒྱུད་དེ་འགྲོ་དགོས་རེད་མ་གཏོགས་དེ་མི་རིགས་ཀྱི་གོམས་གཤིས་དེ་སླར་གསོ་བྱེད་ཐུབ་དགོས་རེད། འདི་གིས་མི་བོད་རྒྱལ་ཁབ་ལ་ཡི་ཕན་གྱི་རེད་བ། རེད་བ་ཡ། འདི་མ་གཏོགས་ང་དེ་ཞེན་ཁོག་སྐམ་པོ་ཅིག་བྱས་ང་ཀོང་པོ་ཡིན་ལབ་ནས་དེ་སྒོར་གཞས་ལ་ཀོང་གཞས་བཏང་གི་མི་འདུག་ལབ་ནས་རྒྱག་རེས་རྒྱག་ག་འགྲོ་གི་མེད་ད། ཡང་དེ་བ་ལ་ཡོད་རེད་ད། སྒོར་གཞས་ལ་ཨ་དེ་ཁམས་གཞས་བཏང་གི་འདུག་འདི་བཏང་གི་མི་འདུག་ལབ་ནས་རེད་བ། ཡང་རྙོག་དྲ་བཤད་མཁན་དེ་འདྲས་འདུག་བ། ག་བ་ག་ས་ལ་ཅིག་རྙོག་དྲ་བཟོ་མཁན་དེ་ཡིན་ན་ང་ཚོ་ཊོ་རོན་ཊོ་ལ་ཀོང་པོ་ཧང་སང་ཡས་ཀྱི་རྒྱ་ཆེན་པོ་རེད། ཡིན་ནའི་སྒོར་གཞས་སླེབས་དུས་ཙམ་པ་ཀོང་གཞས་གཅིག་གཉིས་མ་གཏོགས་ཡོད་མ་རེད་ད། རེད་བ་ཡ། དེ་ཡིན་དུས་ཙམ་པ་ང་ཚོ་དེ་རྙོག་དྲ་ཅིག་བཤད་དགོས་མ་རེད་བ། རྙོག་དྲ་བཤད་དགོས་ཡའི་རྒྱུ་མཚན་ཡང་མི་འདུག་བ། རེད་བ་ཡ། ཕར་ཕྱོགས་བོད་གཞས་ཡིན་ན་བོད་པའི་སོ་སོ་ཀོང་པོ་དེ་བོད་པའི་ནང་ལ་ཚུད་དགོས་རེད་མ་གཏོགས་ཀོང་པོ་དེ་ཁོ་རང་ཁ་ཁ་ཅིག་ཡིན་པ་བྱས་ང་འདི་ག་ལ་ཅིག་བྱེད་དགོས་ཡོད་ལབ་ཡ་དེ་འདྲ་ག་མ་རེད་བ་སྐད་ཆ། བསྟན་འཛིན་ཡེ་ཤེས་ཟེར། How tall you are ཟེར། ལྷག་བསམ་is half of you ཟེར། རེད། ང་ཁ་སང་མི་མང་པོ་ཅིག་གིས་ནིའུ་ཡོག་ལ་སླེབས་དུས་ཙམ་པ་ལ་ང་ནམ་རྒྱུན་ནས་གཟུགས་པོ་ཕྱེད་ཀ་མ་གཏོགས་སྐྱེ་ཤེས་ཀྱི་ཡོད་མ་རེད་བ། གཟུགས་པོ་དེ་འདྲའི་རིང་པོ་ཡོད་རེད་བསམ་མི་འདུག་བ། ནིའུ་ཡོག་ལ་གནམ་ལ་ཐུག་འགྲོ་འགྲོ་བྱེད་ཀྱི་འདུག་ད་ནིའུ་ཡོག་གི་བིལ་ཌིང་དངོས་གནས་བྱས་ན་ང་བསྡད་ས་ནོར་ཡིན་ས་རེད། ནིའུ་ཡོག་ལ་བསྡད་དགོས་ཡོད་ས་རེད། ཕལ་ཆེར་ཨེ་འདྲའི་ལྟ་དུས་ཙམ་པ་ལ་གང་ཡིན་ཟེར་ན་ནིའུ་ཡོག་གི་བིལ་ཌིང་དང་ངའི་གཟུགས་པོ་དེ་འདྲ་བོ་འདྲ་བོ་འདུག་བ། ཚང་མ་གནམ་ལ་ཡར་ལྟ་དགོས་ཡ་དེ་འདྲ་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་ང་རང་གི་གཟུགས་པོའི་ཚད་གཞི་འདྲ་བོ་དེ་6་feet 3་inch ལབ་ཡོད་ར། 6'3་ཡོད་ང་ལ་ར། དེ་ཡིན་དུས་ཁ་སང་ཕ་གི་ལ་ལབ་དུས་ཙམ་པ་ལ་འདི་བྱེད་ཀྱི་འདུག་ད་ལོ་གསར་པ་ནམ་ཡང་ནིའུ་ཡོག་གི་སྤྱི་འཐུས་ཚོགས་པ་ཡི་ཚང་མ་མེད་པ་བཟོས་སོང་ཟེར། ད་མེད་པ་བཟོས་ན་ག་ཡོད་མ་རེད་ཡ། མེད་པ་བཟོས་པ་ར་ཅིག་ཡིན་ན་ཡར་ལངས་ཡ་དེ་ང་ཚོ་བོད་པ་ཚང་མ་ལས་འགན་ཡོད་རེད། དེ་ཡིན་དུས་ཙམ་པ་ནིའུ་ཡོག་དང་ནིའུ་ཇར་སི་ལ་བསྡད་མཁན་ཚོ་གི་མི་300་གི་མཚན་རྟགས་བསྡུ་རུབ་བྱས་ནས་རེད་བ། ཁོ་ཚོ་ད་ལྟ་སྒྲིག་གཞི་དེ་ཡང་བསྐྱར་ཅིག་ལྟ་ནས་མི་ག་ཚོད་དགོས་འདུག་འདི་གི་མཚན་རྟགས་བསྡུ་རུབ་བྱས་ནས་རེད་བ། ད་ལྟ་གི་རྒྱུན་ལས་ཚང་མ་ཕེབས་རོགས་བྱེད་ལབ་ནས་རེད་བ། ལམ་ཁ་སྟོན་ཡ་རེད་ཤག་དོན་དག་ཐོག་ཏུ། ཀུན་དགའ་གདོང་ཅེ་བ། Can you debate with ལྷག་བསམ་ཟེར། ལྷག་བསམ་ལ་ཌི་བེཊ་གང་དགོས་བྱས་མ། ལྷག་བསམ་ལ་ཐོས་ལབ་ཡ་འདྲ་བོ་དང་། ཨ་མའི་རོ་ལབ་ཡ་འདྲ་བོ་དང་། སྤྲང་པོ་རེད་ཤག་ལབ་ཡ་དང་། ཁྱོད་ཚོ་ལ་ངོ་ཚ་ཡ་མི་འདུག་ངས་ཇི་ཡིན་ལབ་ཡ་མ་གཏོགས་ར་བ། སྐད་ཆ་གནད་ལ་འཁེལ་བ་ཅིག་བཤད་ཡ་མི་འདུག་བ། དེ་འདྲའི་འདུ་འཛི་ཚང་མ་ང་ཚོས་ཅིག་རང་བཙན་ཡོད་པའི་སྐབས་ལ་རོ། མི་ལྟོ་སློང་མཁན་མི་སྐྱོ་བོ་རིགས་མེད་སྐྱོ་ལབ་དགོས་རོ། མི་ཅིག་པད་ཁོ་རང་རིགས་རུས་པ་གང་སྐུ་ཅིག་མེད་སྐྱོ་འདྲ་བོ་མི་འདུག་སོ་སོ་ལ་མཐོང་མེད་སྐྱོ། ཨ་ནི་མི་རིགས་དང་ལ་རྒྱ་ཅེས་མེད་རྒྱུ་མི་གིས་བེད་སྤྱོད་བྱེད་ཀྱི་རེད་བ་འདི་ཚིག་འདི། རེད་བ། འདི་ཡིན་དུས་ཙམ་པ་ལ་ང་དེ་འདྲའི་མཉམ་དུ་མི་དེ་འདྲའི་ཐེབས་ཆག་མཉམ་དུ་སྐད་ཆ་བཤད་འོང་མ། དང་པོ་ཁོ་བོད་སྐད་སྦྱང་དགོས་འདུག་བོད་སྐད་ཡག་སྦྱང་ན་རེད་བ། ང་མཉམ་དུ་སྐད་བཤད་ལ། བོད་སྐད་དེ་ཡག་སྦྱང་དགོས་འདུག་ནེ་པ་ལི་གི་སྒྲ་གདངས་དེ་ཉུང་སུ་བཏང་དགོས་འདུག་མ། Don't sit in my chair. I have to sit on the floor. Well, first, I see you first time New York, so wow, so you are tall, so. རེད། Politically, Kiss on the floor and come over. Political. We have Lhaksam in New York and you are in Canada, so. རེད། བསྟན་འཛིན་ཡེ་ཤེས་ལགས་རང་ཁ་སང་ངུ་གི་འདུག་ག་རེ་བྱས་རེད། འདི་ངས་འགྲེལ་བཤད་རྒྱག་ཙང་ཡིན། ངུ་ཡས་འདི་ང་བོད་ནང་ལོགས་ལ་ཁ་ལག་བཏང་རོགས་བྱེད། རྒྱ་ནག་གཞུང་ཚབ་ཁང་ལ་འགྲོ་ནས་རོ། ད་ངས་འོ་འདི་བཤད་བཤད་ན་འགྲིག་གི་འདུག་ཨེ་འདྲ་བཤད་བཤད་ན། རྒྱ་ནག་གཞུང་ཚབ་ཁང་ལ་འགྲོ་ནས་རོ། བོད་ནང་ལོགས་ལ་ཛ་དྲག་གི་དེ་འདྲའི་གི་ཀོ་བིད་ལབ་ཡོད་རོ། ཏོག་དབྱིབས་ཀྱི་ན་ཚ་སླེབས་བསྡད་དུས་ཙམ་པ་ལ། ཨ་ནི་ཁ་ལག་རག་གི་མི་འདུག་ལབ་ནས་ངུ་གི་འདུག་བེད་ཁོ་རང་མི་དེ་ཚོ་དཔེ་མུ་གེ་ཤི་འགྲོ་ས་རེད། ཁྱོད་རང་ཚོ་གི་བོད་པ་ལ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ལབ་ནས་འཛམ་བུ་གླིང་ལ་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་ལ་ཡིན་གཅིག་མིན་གཅིག་ཁ་ལག་ཏུ་ངེས་པར་དུ་བཏང་དགོས་འདུག་ལབ་ནས་ངས་འོ་འདི་ཞུ་བ་རྒྱག་ག་འགྲོ་ཡིན། ཨ་ནི་སེམས་པ་སྐྱོ། སྤྱི་པ་དང་ཚོགས་པ་དེ་ཚོ་གིས་གང་བྱེད་ཀྱི་མི་འདུག་ལབ་ནས་མི་འདུག་ང་ཚོ་བཙན་བྱོལ་ལ་བསྡད་དེ་ངས་འབྲེལ་མཐུད་པ་ཡིན་ལབ་མཁན་དེ་ཚོ་གིས་དེ་འདྲ་ལ་ཞུ་བ་རྒྱག་ག་འགྲོ་གི་མི་འདུག་ལབ་ནས་རོ། ཨ་ནི་ང་རང་སྒེར་གྱི་བསམ་ཚུལ་ཅིག Making Amma, making Amma here. Abba's building rice and brinjal. Touching rice and brinjal. I can see this. ང་སྐད་ཆ་བཤད་རོ། ངའི་སྐྱེ་དམན་གྱི་རོ་ཧང་སང་ནི་རོ་དེ་འདྲ་བསྡད་ནི་ལྟ་དེ་བཞིན་ལྟ་ས་ལ་བསྡད་ནི། ད་ཅི་ནི་ཁྱེད་རང་ཚོ་ལ་སྐད་བཤད་རོགས། ང་ཁ་ལག་ད་གྲང་མོ་ཆགས་ཟེར་རོགས། དེ་ལྟ་ད་སོ་སོ་གྲོད་ཁོག་ནང་ལ་བླུག་ཡས་དེ་ངས་ད་ཡུལ་ཤིག་མེད་ད། ང་གྲོད་ཁོག་ནང་ལ་བླུག་ཡས་དེ་ནས་རོགས་ངས་དེ་པོས་ག་ལ་བཞག་ཨེ་འདྲ་བྱེད་ར་བིལ་ཌིང་བཟོས་དེ་བཞག་ཟེར་དེ་ལྟ་ད་མཐོང་ཚ། ད་ལྟ་ལ་ཌུ་བཟོས་ཚར་སོང་། ལ་ཌུ་བཟོས་ཚར་ཕྱིན་འདུག་ང་ལ་ཕིང་གར་བོལ་རག་གི་རེད། ཕིང་གར་བོལ། རྒྱ་གར་ལ་ཡིན་ན་ང་ཚོ་ལག་པ་བཀྲུ་ཡས་ཅིག་ཡོད། ཕིང་གར་བོལ། ལ་ཌུ་ལ་ཌུ་ལ་ཌུ་བཟོས་སོང་། ད་ག་ཁ་སང་ནིའུ་ཡོག་ལ་སྐྱིད་ལོས་བྱུང་། དཔེ་སྐྱིད་བྱུང་། ཨ་ནི། ཨ་ནི་ས་ཆ་གསར་པ་མི་ཚང་མ་གསར་པ། ད་ག་ནང་བཞིན་པར་ཊི་ཡིན་ན་རེད། མི་ཚང་མ་སྐྱིད་བྱུང་པར་ཊི། ཡང་མ་མི་གསར་པ་ཚོ་ཚང་མ་གིས་ཁ་ལོ་རེད། ཝེལ་ཀམ་མིང་ལབ་རེད། ཡག་པོ་བྱས། Thank you. དཔེ་ཡག་སྐྱིད་བྱུང་། མོ་དཔེ་དགའ་ཤག་དྲང་པོ་ལབ་བ། སྤྱིར་བཏང་གི་ད་ད་རིང་ང་གཉིས་དང་པོ་ཡིན་གྱི་རེད། ད་མཉམ་དུ་ཨེ་འདྲ་བྱས་ནས་ཕྱི་ལོགས་ལ་འགྲོ་བྱས། ཨ་ནི་དྲང་པོ་ལབ་བ་སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ནས་ད་ངས་པག་པག་པག་བཤད་དེ་ག་བྱས། མི་དེ་ཚོ་གིས་ང་ལ་དགའ་བོ་བྱས། ཨ་ནི་མོ་ལ་ཡ་ཅིག་བེད་ཁོ་རང་ད་ཞེ་པོ་དགའ་བོ་བྱེད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་དེ་འདྲ་བྱེད་རོགས། ཨ་ནི་ང་ཚོ་མི་ཆུང་ཆུང་རོགས། ནམ་རྒྱུན་དེ་འདྲས་ཅིག་ཕྱི་ལོགས་ལ་འགྲོ་བྱེད་དུས་ཙམ་པ་ལ་དེ་འདྲས་སོ་སོ་གྲོགས་པོ་གྲོགས་མོ་མ་གཏོགས་གཞན་པ་དེ་འདྲས་འཛམ་བུ་གླིང་གང་ཟག་གི་མི་ཆོས་ནས་ཕ་ད་ལྟ་བར་དུ་ཐུག་མ་མྱོང་རྒྱུ་གི་ཨ་ནི་ཤེག་བཏང་བྱེད་ཡོང་དུས་ཙམ་པ་ལ་དེ་འཚེར་པོ་འདྲ་བོ་ཅིག་ད། དེ་འདྲས་ཡོད་དུས་ཙམ་པ་ལ་ཨ་ནི་མོ་ད་དེ་བས་ཀྱང་ངོ་ཚ་ནས་བེད་ཁོ་ར། ད་ཁྱོད་ལ་ངོ་ཤེས་པ་མང་པོ་ཞིག་འདུག་ལབ་ནས་བེད་ཁོ་ར་མོ་ངོ་ར་ཚ་དེ་བཞིན། ཡིན་ནའི་དགའ་སོ་གང་གང་ཡིན་ཟེར་ན། ཁྱེད་རང་གིས་ཅིག་ཡག་པོ་ཤེས་ཀྱི་ཡོད་ད། ཅི་ད་ང་ད་འདི་ལྟ་བུ་མ་རེད། ཡག་པོ་ཤེས་ཀྱི་ཡོད་ད། འདི་བཞིན་མི་འདི་འདྲ་མང་པོ་དགའ་དུས་ཙམ་པ་པྲའུ་ཌི་ཅིག་སྐྱེས། ཨོ་ད་ཁྱེད་རང་ཚོ་གི་རོ་བ། ངས་སྤྱི་ཚོགས་དྲ་རྒྱ་སྒང་ལ་སྐད་ཆ་བཤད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 ་བྱས་ནས་རོ་བ། ཨ་ནི་ཁྱེད་རང་ཚོ་གིས་ང་ལ་དགའ་བོ་བྱེད་དུས་ཙམ་པ་ལ་རོ་བ། མོ་རང་ཡིན་ནའི་ཨོ་ད། མོ་དེ་འདྲའི་དོ་སྣང་ཡོད་མ་རེད། ནམ་རྒྱུན་ནས་ངས་ག་རེ་བཤད་ཀྱི་ཡོད་མེད་དེ་ཞེ་དྲག་ཞེ་དྲག་ལྟ་གི་ཡོད་མ་རེད། ཉན་གྱི་ཡོད་མ་རེད། ད་ག་དེ་ཆབ་སྲིད་འགྲོ་བཤད་ལ་མོ་ཆབ་སྲིད་ལ་དོ་སྣང་མེད་རྒྱུ་དེ་རེད་བ། ཆབ་སྲིད་ལ་དོ་སྣང་མེད་རྒྱུ་ལབ་ན་ཆབ་སྲིད་དེ་འདྲའི་བྱས་ནས་ངས་ཀྱིས་ག་རེ་བཤད་ཀྱི་འདུག་མི་འདུག་འོ་འདི་དོ་སྣང་མ་བྱེད་མཁན་དེ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་མཚམས་མཚམས་དོ་སྣང་མ་བྱེད་ན་ཡག་ག་འདུག་བ། ང་ག་རེ་ཡིན་ན་ངས་ག་རེ་བཤད་བསྡད་ན་ཡང་སྐྱེ་དམན་བྱེད་མདོག་ཚ་བོ་ཅིག་ཡོད་ར་ཅིག་ཡིན་ན་ཡང་འདི་ཏོག་ཙམ་དཀའ་ལས་ར་ཅིག་འདུག་བ། ཡ་དྲང་པོ་ལབ་དཀའ་ལས་ཡོད་ར་བ། ད་ང་རྩིས་གཞི་དེ་ནས་དཀོན་མཆོག་གསུམ་རྒྱབ་ལོགས་ལ་ལྗིད་ཁོག་དང་མ་སོང་ན་རྡོ་ཆུང་ཆུང་ཅིག་གི་ལྗིད་ཁོག་མོའི་ངོ་ཆོ་སྐྱེ་དམན་ངོ་ཆོ་ནི་མེད། ད་རྒྱབ་སྐྱོར་རང་རེད་བ། ངས་ཀྱིས་ག་རེ་བཤད་ཀྱི་ཡོད་བ་དེ་ལ་ཡིད་ཆེས་བྱས་ནས་ད་ཁོ་ཅིག་བཤད་བསྡད་ཀྱི་ཡོད་རེད་མི་འདོད། ཁོ་རང་མགོ་ཚོས་ཀྱི་རེད་ལབ་ནས་ཡིད་ཆེས་བྱས་ནས་བློས་འགེལ་བྱས་ནས་ང་ལ་ད། གནོན་ཤུགས་ཆུད་ནས་ཡོད་མ་རེད་ད། ཇོ་བོ་རིན་པོ་ཆེ་ཚོ། ལས་ཀ་ཚང་མ་གཡུག་ངས་འདི་བཤད་བསྡད་ནས་ད་ཁོ་རང་འདི་ལས་ཀ་ཡིན་པ་འདྲ་བོ་བྱས་ནས་བརྩིས་ནས་རེད་བ། མོ་རང་བྱེད་འགྲོ་གི་རེད་ད། འོ་འདི་ཡིན་དུས་ཙམ་པ་ལ་ད་ཁ་སང་འདི་ལ་ཁྱེད་རང་ཚོ་གིས་ཨ་ནི་ཅིག་ཕ་གི་ལ་ ཐུག་ནས་དགའ་དགའ་བྱེད་ཡ་འདྲ་བོ་དང་ཁྱོད་རང་ཚོ་གི་ཐུག་ནས་ཨ་ནི་ཅིག་ང་ལ་ད་ཅིག་ག་ལབ་དགོས་རེད། རི་མཱག་ལབ་ཡོད་རེད་བ། ད་ཅི་རང་སྦྱང་ཡིན་ངས། རོ་ཡ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གིས། I really appreciate your remarks and that was so kind. རོ། འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་འདི་ཡིན་དུས་ཙམ་པ་ལ། ཁྱོད་རང་ཚོ་གིས་ང་ལ་ཅིག་ཐུག་བྱས་ནས་ཨ་འདྲའི་པར་རྒྱབ་བྱས་དགའ་བོ་བྱེད་དུས་མི་མང་མང་པོ་ཅིག་གིས་ཐོབ་རྒྱག་རྐུབ་རྒྱག་ང་ལ་དགའ་བོ་བྱེད་དུས་ཙམ་པ་ལ་མོ་ཡིན་ནའི་ཅིག་ང་ལ་ངེད་ཀྱིས་ག་རེ་བཤད་རྒྱུ་འདི་ལ་ཅིག་ཀོན་ཕི་ཌེན་ཊི་སླེབས་ཡ། ཨ་ནི་འདི་ནང་བཞིན་གྱི་དམིགས་བསལ་གྱི་མོ་རང་གིས་ད་ཁོས་ག་རེ་བཤད་ཀྱི་ཡོད་ན་ཡག་པོ་ཅིག་བཤད་ཀྱི་ཡོད་ས་རེད། གང་ཡིན་ཟེར་ན་མི་མང་འདི་ག་དགའ་བོ་བྱེད་ཀྱི་འདུག་ལབ་ནས་མོ་རང་ལ་ཅིག་གདེང་ཚོད། ག་རེ་བཤད་ཀྱི་ཡོད་མེད་ཞེ་དྲག་ཧ་གོ་གི་ཡོད་མ་རེད། ད་ཡིན་ནའི་མོ་རང་ལ་གདེང་ཚོད་ཅིག་སླེབས་ཤག་ཨོ། ཁྱོས་བཤད་རྒྱུ་དེ་འགྲིག་གི་ཡོད་ས་རེད། ཅིག་མི་མང་དེ་འདྲའི་མང་པོ་ཅིག་དགའ་བོ་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་འདི་མོ་ལ་ཅིག་གདེང་སྤོབས་ལབ་དགོས་རེད་བ། སྤོབས་པ་འདྲ་བོ་ཅིག་སླེབས་ཤག་གདེང་སྤོབས་ཅིག་འོ་དེ་འདྲ་རེད། Thank you, sir. Now you talk, sir. ཨ་མ་ཀུན་དགའ། Thank you so much, sir. You are talking unity earlier and now what the hell, sir? ཁ་ཆེ་ས། Unbelievable, sir. You and ལྷག་བསམ, sir. རེད་རེད་རེད། ཨ་ནི་ཁྱེད་རང་ཡིན་དེ་པ་ར་ལ་དེ་ཅས་ཀ་ལེན་ག་སླེབས་ཀྱི་འདུག་ཁ་ལག་དང་མ་སོང་ན་ང་ཚོ་ལྷག་བསམ་དང་ང་གཉིས་ཁྱོད་རང་གི་ཁ་ལག་ནང་ལ་སེ་བན་འདྲ་བོ་ཡིན་ས་རོ། འདི་མེད་ན་མེད་དུ་མི་རུང་བ་འདྲ་བོ་ཅིག་ཉན་མཁན་མ་འཕྲོད་ན་ཕེབས་ཤོག་ང་ད་རེས་ཁ་སང་མི་ངོ་ཤེས་ལ་མ་ཤེས་ལ་ལ་ཡ་ཡི་བྱེད་མཁན་འགྲོ་གི་མི་འདུག་དྲང་པོ་ལབ་འོ། ང་དེ་འབོར་ཤེས་མེད་ད། དུས་ཚོད་འཕྲོ་བརླག་འགྲོ་གི་འདུག་མི་ཆོ་མེད་སྐྱོ་ཅིག་པར་མེད་སྐྱོ་ཅིག་མཉམ་དུ་འཛིང་བསྡད་དགོས་ན་དཀའ་ལས་ཁག་པོ་རེད་ཤག Some New York kiddos are back up, sir, or party back up, sir. ཨ་ལས། དཀྲུག་ཤིང་བསྟན་འཛིན་ཡེ་ཤེས་ཟེར། ལགས་སོ། ཀུན་དགའ། དོན་ཆེ། བི་ལོག་བྱས་ཤག་ད་ཉེ། གོ་ད། ཀུན་དགའ་དོན་ཆེ་བི་ལོག་བྱས་ཤག་ན། མི་དེ་ཚོ་གྲས་བེན་བྱས་ཤག་ན་དྲག་ས་རེད་བ། ཀོན་ཕོམ། ཡ་ད་ཁོ་རང་ཁོ་རང་། འདི་ནི་ཤེས་པའི་སྒྱུ་མ་དང་། དགའ་ལྡན་སྐྱེས་ནས་ཡིད་དགའ་བ། མྱུར་དུ་བྱམས་མགོན་མཉེས་བྱས་ནས། བྱང་ཆུབ་ལུང་བསྟན་ཐོབ་པར་ཤོག་ད་སྤྱི་ཚོགས་ཀྱི་དྲ་རྒྱ་གསར་བ་ཡག་པོ་ཅིག་ལ་སླེབས་པར་ཤོག་ལབ་ནས་སྨོན་ལམ་རྒྱག་ཡ་ཡིན། དྲ་རྒྱ་གཞན་པ་ཅིག་ལ། ངའི་དྲ་རྒྱ་ནང་ནས་ཤི་བ་གཅིག་པ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ཟེར། སེང་གེ་ལྟ་བུ་ལ་ཟེར། སུས་ཀྱང་གནོད་མི་ནུས་ཟེར། ཡེ་ཤེས་མཁའ་འགྲོ། སྲིད་སྐྱོང་སྤེན་པ་ཚེ་རིང་སེང་གེ་ལྟ་བུ་ཡོད་རེད་ཟེར་ར། ཨ་ནི་འདི་ལ་སུ་གཅིག་གིས་གནོད་མི་ནུས་ཟེར་ར། ཨ་ལས་མི་གཅིག་གིས་གནོད་ནུས་མ་རེད། སེང་གེ་འདྲ་བོ་ད་མི་འདུག་སེང་གེ་གི་མིང་འདི་ད་ཉི་མ་ནས་ཁྱེར་ཚར་རོ་བ། སྲིད་སྐྱོང་བློ་བཟང་སེང་གེ་གིས་ཁྱེར་ཚར་རོ་བ། ད་དོམ་འདྲ་བོ་འདུག་ར། དེ་ཤ་ནག་པོ་འདྲ་བོ་བྱས་རོ། དེ་དོམ་འདྲ་བོ་འདུག་འདི་ཡིན་དུས་ཙམ་པ་ལ་ད་འདི་ཁྱོད་རང་གི་ལབ་རྒྱུ་དེ་ཡིན་གྱི་རེད། ད་མི་སུ་གཅིག་གིས་གནོད་ཐུབ་ཀྱི་མ་རེད། ག་བ་གནོད་ཐུབ་ཀྱི་རེད་རོ་ཡ། སྤེན་པ་ཚེ་རིང་ལ་ག་གནོད་སྐྱེལ་ཡོད་རེད། གནོད་སྐྱེལ་དགོས་ན་ཡང་སྐྱེལ་ནས་ག་རེ་རག་བཞག་ཡ་རེད། གང་དགོས་ཅིག་རག་ཡ་ཡོད་མ་རེད། ཁྱོད་རང་ལྷོད་ལྷོད་བྱས་བསྡད་ཨ། ཡེ་ཤེས་མཁའ་འགྲོ་ལགས། ཁྱོད་རང་སྲིད་སྐྱོང་སྤེན་པ་ཚེ་རིང་ལ་གནོད་སྐྱེལ་ག་སུ་གཅིག་ཡོང་མ་རེད། སེམས་ཁྲལ་མ་བྱེད་ཨ། འོ་འདི་འདྲ་འདྲ་བོ་རྒྱབ་སྐྱོར་བྱས་བསྡད་ཨ། བཀྲ་ཤིས་བདེ་ལེགས། Watching from West Lodge ཟེར། ཨ་ལས། འཕྲིན་ལས་པ་སངས། དངོས་གནས་རེད་ད། བུ་ཆུང་བསྟན་འཛིན་གྱིས་ལབ་འདུག་ཨ་མདོ་ལྷག་བསམ་རེད་ཡོ། ཨ་མདོ་ལྷག་བསམ། བཀྲ་ཤིས་བདེ་ལེགས། ཨ་མདོ་ཐོགས་མེད། ཨ་མདོ་ལྷག་བསམ། ཨ་མདོ་འཕྲིན་ལས་སྐལ་བཟང་། ཨ་ནི། ཨ་མདོ་སྤེན་པ་ཚེ་རིང་། ཨ་ནི། ཅིག་ལབ་ད་ད་གཞན་པ། རྙོག་དྲ་ཚང་མ་ག་ནས་སླེབས་ཀྱི་ཡོད་མེད་མགོ་ཚོས་ཀྱི་འདུག་ཨེ། ཁྱོད་ནི་དྲང་བདེན་གྱི་ཕོ་རྒོད་ཡིན་ས། ང་ཚོ་ཚིག་འདི་ཚོ་ཧ་གོ་དགོས་རེད་ད། ལྷག་བསམ་འདྲ་བོ་དང་དེ་འདྲ་ལབ་ཀྱི་རེད་བ། ཡིན་ནའི་འདི་སྒང་ལ། ག་ནས་ཡིན་མིན་ཅིག་ཡོད་རེད་བ་ད་ང་ཚོ། No, this is good. ཨ་མདོ་ལྷག་བསམ་ལབ་ཡ་འདི་ཚོ་གལ་ཆེན་པོ་རེད་ཤག་དཀྲུག་ཡ་ཚང་མ་ད་མགོ་འཁོར་ངས་མགོ་འཁོར་དེར་སྙིང་རྗེ། I don't think so. This morning ལྷག་བསམ has only 113. ཨ་ལེ། ད་ངས་མི་113མ་གཏོགས་མི་འདུག་ད་ལྟས་ད་ངས་འདི་ནས་མ་ཡི་གེ་ཀློག་གི་ཀློག་གི་བྱེད་ཀྱི་ད་མུ་མཐུད་ནས་བཤད་ཞུ་ཟེར། Here ཡེ་ཤེས་ལགས has over 300 people watching. མི་300ལྷག་ཅིག་གཟིགས་གནང་ཞུ་ཤར་བ། ད་མི་300དེ་གང་ཟག་བོད་རིགས་སྤྱི་མཐུན་ཚོགས་པ་ལ་ཕར་འགྲོ་རོ་བ། པེ་ཊི་ཤན་ཅིག་སའིན་རྒྱབ་རོ་བ། རྒྱུན་ལས་ཚང་མ་དགོངས་པ་ཞུ་ལབ། ད་ག་རང་ཡིན་ད། བསྟན་འཛིན་ཡེ་ཤེས་ཀྱི་བཤད་རྒྱུ་དེ་ངས་ཨ་ནི་ཁྱོད་རང་ཚོ་གི་འདི་ལ་ལག་ལེན་མ་བསྟར་རོགས་ར་ཅིག་ཡིན་ན་རོ་བ། ངེད་ཀྱི་འདི་ནི་མ་ཅིག་བཤད་ཨ་ནི་ཁྱོད་རང་ཚོ་འདི་ལག་ལེན་མ་བསྟར་རོགས་ར་ཅིག་ང་རང་ཚོ་སྙིང་རྗེ་དུས་ཚོད་འཕྲོ་བརླག་རེད་ད། བོད་སྤྱི་པ་དང་མི་རིགས་དང་རྡོག་རྩ་གཅིག་སྒྲིལ་ལ་དངོས་གནས་ཁོ་རང་ཅིག་ བྱེད་དགོས་བསམ་གྱི་ཡོད་ན་ངའི་ངོ་ཕྱོགས་ནས་དེ་ནས་ཏེས་བྱེད། ཁྱོད་རང་ཚོ་ངོ་ཕྱོགས་ནས་ཕི་ནས་ཏེས་བྱེད། ཨ་ནི་ང་ཚོ་དཀྱིལ་ལ་བབས་དགོས་རོ། འདི་གལ་ཆེན་པོ་རེད་ད། Thank you, I appreciate always པ་སངས་སྒྲོལ་མ་ལགས། You are the best and brave true man, free Tibet, sir. I'm also stop watching ཐུགས་བསམ་sir. Yeah, yeah. Thanks, thanks, thanks. བུ་མོ་འདི་ཕ་དེ་ནམ་ཡང་ཕྲག་དོག་གི་སྐད་ཆ་རྐྱང་རྐྱང་བཤད་པར་ས་མ་བཟོད་པའི་སྙིང་རྗེ་འདུག་ས། ཨ་ལས། Oh yes, sir. ལྷག་བསམ་need donations, sir. Well said, sir. What you deliver for the well-being of creating positive environment in Tibetan and community is more important, sir. Even though the audience is less, sir, you are doing a great job. Hats off you. Okay, okay. Thank you. ཡེ་ཤེས་མཁའ་འགྲོ་ལགས། དོན་དག་ཧ་གོ་མ་སོང་། Good, good, good. No, I'm hungry. I want to eat something. ད་ང་ཅིག་ཟ་ཡ་ཀུ་ཅི་ད་ང་སྐྲ་སུས་མ་ད། Watching from Philadelphia. ཁྱོད་ཀྱི་སེམས་ཤུགས་ལ་ཡི་རང་ཡོད་ས། ཐུགས་རྗེ་ཆེ། བྱམས་མགོན་བཀྲ་གྲགས། Hi. ཚེ་བརྟན་ཙོང་དཀར། བཀྲ་ཤིས་བདེ་ལེགས། ད་ལྟའང་ངུ་གྲབས་བྱེད་ཀྱི་འདུག་ས། སེམས་ཤུགས་དང་ལྷག་བསམ་དངོས་གནས་ཡོད་ས་རེད་ས། ཕ་བཟང་གི་བུ་ས། ལགས་སོ། སྐད་ཆ་ཧ་ཅང་ཡག་པོ་གསུངས་སོང་ས། ཁྱོད། I residents of Darjeeling support your sincere activities. Thank you, Dawapati ལགས། བསྟན་འཛིན་ཡེ་ཤེས་ལགས། My name is ཚེ་དབང་ནོར་བུ sir. Please tell you one time free Tibet ལ། Free Tibet! China out! Free Tibet རེད་ད། དངོས་གནས་རེད་ད། ང་རང་བཙན་རྩོད་མཁན་རེད་བ། འདི་ཡིན་དུས་ཙམ་པ་ལ free Tibet. I don't like, I don't want every single Chinese has to go back to their own motherland. Thank you for watching, doing and always support stand up for truth. Yeah. Thank you. ཚོགས་ཤིང་མ་རེད་ས། ཚུལ་ཤིང་། ཚུལ་ཤིང་རེད། ཨ་ལས་ད་ག་རེ་སྐད་ཤེས་ཀྱི་ཡོད་ན་ངས་ཞེ་དྲག་མགོ་ཚོས་མ་སོང་དགོངས་དག་ད་ཡི་གེ་མང་པོ་ཞིག་བྲིས་ཤག་ད་ང་འདི་ནས་མར་ཕྱིན་ནས་ད་སྐད་ཆ་བཤད་ཡ་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་ཡིན། ལག་པ་ཚང་མ་རོ་ཆུ་ལ་བཀྲུ་དགོས་རོ། འདི་ཡས་བཀྲུ་མ་ཐུབ་རོ། ཀོ་མེན་འདི་ཡས་ཡ་བི་རྒྱ་དང་ཞོགས་པ་དེ་ལས། དང་པོ་ཁྱོད་རང་ཕྱོགས་གཏོགས་གང་ལ་མ་ལྷུང་ནས་ས། བར་ལ་འདུག་ནས་ས་བཀའ་མོལ་གནང་ནས་ཕན་ཐོགས་ཡོད་རེད་ལ་ཤ། ཡིན་ན་ཡང་ལ་ཤ་ཁྱོད་རང་ཕྱོགས་གཅིག་ལ་ཞེན་ཁོག་ཞེ་དྲག་འདུག་ས། དྲང་བདེན་གྱི་ཕྱོགས་འདི་ལ་ཞེན་ཁོག་འདུག་བས། བློ་བཟང་དར་མ་ལགས། དྲང་བདེན་གྱི་ཕྱོགས་ལ་ཞེན་ཁོག་འདུག་བས། དྲང་པོ་ལའོ། སྤྱི་བཏང་གི་བཤད་པ་ར་ཅིག་ཡིན་ན་ར་ད། སྤྱི་བཏང་གི་བཤད་པ་ར་ཅིག་ཡིན་ན་ནོར་འཁྲུལ་མེད་མཁན་ཆོལ་ཁ་གསུམ་ལ། ནོར་འཁྲུལ་མེད་མཁན་གྱི་ཆོལ་ཁ་གཅིག་ཡོད་མ་རེད། ནོར་འཁྲུལ་ཚང་མ་ལ་ཡོད་རེད། ཡིན་ནའི་ནོར་འཁྲུལ་ཆེ་ཆུང་དེ་ལྟ་ཤེས་ཡས་དེ་དཔེ་གལ་ཆེན་པོ་རེད། རེད་བ། ཡིན་ནའི་གཅིག་སྙིང་ནད་འདྲ་བོ་ཅིག་དང་ཨ་ནི་སེམས་པ་ནང་ལོགས་ལ་སྔོན་མ་ཁོང་ཚོས་དེ་འདྲས་བྱེད་རེད་ལབ་ནས་ཨ་ནི་གཅིག་ད་འདོད་གཅིག་ག་ལ་བར་ད་སྔོན་མ་ཁོང་ཚོ་དེ་འདྲས་བྱེད་རེད། སྔོན་མ་ཁོང་ཚོ་དེ་འདྲས་ཡོད་རེད་ལབ་ནས་རེད་བ། དེ་འདྲས་བྱེད་ནས་རེད་བ། ཨ་ནི་ད་འདོད་འཁོན་འཛིན་བྱེད་ནས་བསྡད་པ་ཡིན་ན་ཨ་ནི་འདི་ཆོས་པ་ཅིག་ཡིན་པའི་ཆ་ནས་ནང་པ་སངས་རྒྱས་པའི་གི་ཅིག་སངས་རྒྱས་ཀྱི་རྗེས་འཇུག་ཡིན་པའི་ཆ་ནས་རེད་བ། ང་ཚོས་འདི་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། ཉེས་པ་ལ་ཉེས་པ་མཐོང་ངམ་མཐོང་ངམ། ཕྱིན་ཆད་ལེགས་པར་སྡོམ་ལ་སྡོམ་ལ་ལབ་དུས་ཙམ་པ་ལ་སངས་རྒྱས་ཀྱི་བེད་ཁོ་རང་ང་ཚོ་དེ་གསོ་སྦྱོང་ནང་ལོགས་ལ་གསོ་སྦྱོང་ལེན་དུས་ཙམ་པ་ལ་ད་ཁྱོད་རང་ངས་ནོར་འཁྲུལ་བྱེད་རྒྱུ་དེ་ཧ་གོ་སོང་ལབ་དུས་ཧ་གོ་སོང་། ད་མ་འོངས་པ་དེ་འདྲ་བྱེད་ཀྱི་ཡིན་པས་ལབ་ན་བྱེད་ཀྱི་མེད་ལབ་ནས་རེད་བ། ཁས་ལེན་ཡོང་དུས་ཙམ་པ་ལ་རེད་བ། དམྱལ་བ་ནས་ཐར་འགྲོ་གི་ཡོད་རེད་བ། བོད་པའི་སྤྱི་ཚོགས་ནང་ནས་མ་ཐར་ཡ་ག་རེ་ཡོད་རེད། འོ་འདི་རེད་ད་སྐད་ཆ་འདི་རེད། རོ། ང་ཚོ་དེ་འདྲའི་གཏིང་ནག་པོ་བྱེད་པའི་སེམས་པ་ལ་མཁྲེགས་པོ་ཉར་ནས་རོ་བློས་མ་བཏང་། ད་འདོད་ཅིག་ག་དུས་ཡིན་ན་འདི་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱེད། དེ་འདྲ་བྱེད་པ་ར་ཅིག་ཡིན་ན་ཡག་པོ་མ་རེད་བ། བྱེད་སྟངས་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ནོར་བཞག་ལབ་ཀྱི་ཡོད་རེད། རྩ་བ་ནོར་འགྲོ་གི་ཡོད་རེད་ད། ཀུན་བཟང་བུ་ཁྲིད། Love to see you and your family in person. Absolutely. ད་ཡང་ཐུགས་ཁུར་དང་འཛམ་བུ་གླིང་ཆུང་ཆུང་རེད་བ། སྐད་ཆ་ཁ་ཐུག་བཤད་རོགས་ཟེར། ནིའུ་ཡོག་བུད་མེད་སྐོར་ལ་ཡིན་ད་ཟེར། མེད་མེད། མི་གཙང་རིན་ཆེན་མིན་ད། Those who are defaming you are either stupid or CCP 50 cents army. Absolutely. Beautiful daughters. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། She is very ཏག་ཏག་རེད་ཟེར། དོལ་རྒྱལ་བསྟེན་མཁན་དང་ཟེར། བཤད་མཁན་ཁ་དང་ཟེར། ཁྲི་སོ་སོར་བྱས་ཟིན་པར་ད་གཅིག་བཤད་བསྡད་ཡ་གི་ཐོབ་ཐང་མཐོང་གི་མི་འདུག་ས། དེར་བརྟེན་གཏན་འཁེལ་གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ས། བོད་མི་རིགས་ལ་དགའ་ཡ་རང་བཙན་ཡིན་ས། རེད། རང་བཙན། བོད་མི་རིགས་ལ་དགོས་ཡ་རང་བཙན་རང་རེད་ད། གཞན་པ་ང་ཚོ་ད་བབས་ས་མེད་སྐྱོ་ལ་བབས་ཚར་རེད་ལབ་ཡི་འདུག་བ། ད་ང་ཚོ་ད་ག་རྡ་རམ་ས་ལ་དེ་ད་ལྟ་སྤྱི་བཏང་གི་ད་ལྟ་སྤྱི་བཏང་གི་ང་ཚོ་ད་དབུ་མའི་ལམ་ལབ་ཡ་དེ་ཡོད་རེད་བ། ང་རང་གི་བསམ་ཚུལ་ཡིན་ད། ད་དེ་ཆབ་སྲིད་ཁོ་རང་ག་ལ་དངོས་གནས་བཤད་པ་ར་བྱས་ན་དབུ་མའི་ལམ་ལབ་ཡ་དེ་ང་ཚོས་ཀྱི་ད། ད་ལྟ་ང་ཚོ་རྡ་རམ་ས་ལ་གི་ཀློང་དེ་དབུ་མའི་ལམ་དེ་ཕལ་ཆེར་ཕལ་ཆེར་ཡག་པོ་བྱས་ནས་ལྟ་ན་རྒྱ་ནག་གིས་བོད་ལ་ད་ལྟ་སྤྲད་བཞག་རྒྱུ་དེ་རེད་དེ་ཡོད་རེད་ད། འདི་ང་ཚོ་འདོད་པ་ཁེངས་ཀྱི་ཡོད་མ་རེད་བ། ང་ཚོ་འགྲིག་གི་ཡོད་མ་རེད་བ། འདི་ལས་ལྷག་ག་ང་ཚོ་ཁོ་རང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ཁྲིམས་ཀྱི་སྒྲོམ་གཞི་འོག་ལ་བསྡད་ཀྱི་ཡིན་ལབ་ཡས་ཅིག་ཡོད་རེད་བ། རེད་བ། མིང་སྐྱོང་རང་དོན། མིང་དོན་མཚུངས་པའི་རང་སྐྱོང་ལྗོངས་ལབ་ཡས་ཅིག་ཡོད་རེད་བ། ཁོ་རང་ཚོ་གི་ཁྲིམས་ཀྱི་གཞི་བཟུང་འོག་ལ་བསྡད་ཀྱི་ཡིན་ལབ་ཡས་ཅིག་ཡོད་རེད་བ། འདི་ཡག་པོ་བྱས་ནས་བསམ་བློ་ཅིག་བཏང་བ་ར་ཅིག་ཡིན་ན་རེད་བ། ག་ལ་གང་འཚམ་ཅིག་ཡོད་དེ་སྐྱོ་འདྲ་བོ་ཅིག་ཡོད་རེད་ད། འདི་ཡིན་དུས་ཙམ་པ་ང་ཚོ་འདི་ག་སུ་མ་གཏོགས་མ་དགོས་རེད་བས་ལབ་ན། ཁྱད་མཚར་བོ་རེད་བ། ང་ཚོ་བབས་ས་མེད་སྐྱོ་ལ་བབས་ཚར་ད། རྒྱ་ནག་གིས་ད་དངོས་གནས་ཁོ་རང་དྲང་པོ་ལབ་བ། དངོས་གནས་ཁོ་རང་གཅིག་ག་ལ་གཏུག་ཡོང་ན། ཕལ་ཆེར་ཕལ་ཆེར། ད་དབུ་མའི་ལམ་འདི། ད་ང་ཚོ་དབུ་མའི་ལམ་འདི་ནས་དངོས་གནས་ལམ་བརྗེ་པོ་རྒྱག་ཡ་གི་དུས་ཚོད་སླེབས་རེད་ད། དོན་དག་རྡོག་རྡོག་བཤད་ན་ངས་འོ་འདི་ལབ་དགོས་རེད་ད། ང་ཚོ་བབས་ས་མེད་སྐྱོ་ལ་བབས་ཤག་ད་ལྟ་ལ་དེ་ཡ་དེ་རྡ་རམ་ས་ལ་གཞུང་སྐྱོང་དེ་ཡ་ཅིག་ད་འཛམ་བུ་གླིང་ནས་མར་ཅིག་ཨ་རི་དང་སྡེ་བ་ནས་རྒྱབ་སྐྱོར་རག་དེ་རྒྱབ་སྐྱོར་ལེན་དེ་དཔལ་འབྱོར་དུས་དེ་འདྲ་བོ་ཅིག་འདྲ་ལ་འདྲ་བོ་ཅིག་ལ་རྩ་དོན་དངོས་གནས་ག་ལ་རྡ་རམ་ས་ལ་ཆབ་སྲིད་པ་གི་རྩོད་དགོས་རེད་བས་ལབ་ན་དཔེ་ཁག་པོ་རེད་འདུག་ད་ད་ལྟ། རེད་བ་ཡ། ངེད་ཀྱིས་འོ་འདི། འདི་ངས་ཁྱེད་རང་ཚོ་ལ་ཆོག་ཤེས་ཤིག་མེད་ད། ང་ཚོ་བོད་ཀྱི་ཆབ་སྲིད་སྒང་ལ་སྐད་ཆ་བཤད་ན་རེད་ད། གནད་དོན་དངོས་གནས་ཁོ་རང་གཞི་སྒང་ལ་མར་བབས་ནས་ཅིག་སྐད་ཆ་བཤད་པ་ར་ཅིག་ཡིན་ན་རེད་ད། བསམ་བློ་ཡག་པོ་བྱས་ནས་བཏང་བ་རེད་ད། ང་འདི་བཤད་དུས་ཙམ་པ་ལ་རྒྱབ་ལོགས་ལ་སྐད་ཅོར་མེད་པ་བྱས་ང་ནང་ལོགས་ལ་ཡར་འཛུལ་ནས་ཡང་འདི་དེ་སི་རི་ཡས་ཊོ་པིག་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ། ང་ཚོ་ད་ལྟ་རྒྱ་ནག་གཞུང་གིས། རེད་བ། བོད་ནང་ལོགས་ལ་ཨ་ནི་སྤྲད་བཞག་པའི་གི་འདུ་འཛོམས། ཕལ་ཆེར་ཕལ་ཆེར་རྡ་རམ་ས་ལ་གི་ད་ལྟ་སློང་བསྡད་ཡ་དེ་ཕལ་ཆེར་ཕལ་ཆེར་ཚང་མ་བརྒྱ་ཆ་དང་མ་སོང་ན་80་རག་ཚར་རྒྱུ་རེད། མགོ་ཚོས་སོང་ཨ། འདི་ཡིན་དུས་ཙམ་པ་ལ་འདི་ང་ཚོ་དོ་སྣང་བྱེད་དགོས་འདུག་ད་ཡག་པོ་བཏང་དགོས་འདུག་མིང་དོན་མཚུངས་པའི་རང་སྐྱོང་ལྗོངས་ལབ་དུས་ཙམ་པ་ལ་གཉིས་མ་གི་ད་གཅིག་བབས་རེད་མ། རེད་བ། དེ་ནས་ཧོང་ཀོང་འདྲ་བོ་ཡོད་ན་འགྲིག་གོ་རེད་ལབ་ཡ་འདྲ་བོ་དང་དེ་ནས་མ་བབས་ནས་ད་ཞེ་པོ་བབས་ཚར། ད་ད་ལྟ་ཡོད་དེ་སྐྱོ་དེ། རྡ་རམ་ས་ལ་གི་ག་རེ་སློང་གོ་རེད། ཡག་པོ་བྱས་ནས་ང་ཚོ་དབུ་མའི་ལམ་སྒང་ལ་ཡང་སྐྱོ། དོ་སྣང་བྱེད་དང་། དབུ་མའི་ལམ་གྱི་འདི་སྒང་ལ་ཟབ་སྦྱོང་མང་པོ་སྤྲད་ཀྱི་འདུག་དབུ་མའི་ལམ་གྱི་དངོས་གནས་ཁོ་རང་ང་ཚོ་གི་ད་དོན་དག་རྡོག་རྡོག་སྐར་མ་5་ནང་ལོགས་ལ་འགྲེལ་བཤད་རྒྱག་དང་ལབ་ད། ང་ཚོ་ལ་ག་རེ་དགོས་རེད། ང་ཚོ་ལ་ད་ལྟ་ཡོད་དེ་སྐྱོ་ག་རེ་ཡོད་རེད། ང་ཚོ་ལ་དགོས་ག་རེ་ལབ་དགོས་རེད་ལབ་ད་དོ་སྣང་ཡག་པོ་བྱེད་ད། རྒྱ་ནག་གིས་ད་ལྟ་སྤྲད་བཞག་སྐྱོ་དེ་ཚང་མ། བརྒྱ་ཆ་དང་མ་སོང་ན་80་ཁོ་ཚོས་དགོས་ཡོད་ལབ་ཡ་དེ་སྤྲད་ཚར་ཡོད་རེད། འདི་གི་འགྲིག་གོ་མ་རེད་བ། རེད་བ་ཡ། འདི་ཡིན་དུས་ཙམ་པ་ང་ཚོ་དོ་སྣང་ཡག་པོ་བྱེད་དགོས་འདུག་ད། ད་ལྟ་རྡ་རམ་ས་ལ་དེ་གཞུང་འདྲ་བོ་ཅིག་དང་ང་ཚོ་ཅིག་དེ་ཅིག་སྒྲིག་འཛུགས་ཅིག་ཟིན་བསྡད་ཡོད་རེད་བ། སྒྲིག་འཛུགས་འདི་དང་རྒྱ་གར་ལ་བསྡད་བསྡད་མཁན་གྱི་ཨ་ནི་དབུ་མའི་ལམ་འདི་ད་ལྟ་རྩོད་བསྡད་པའི་གི་དབུ་མའི་ལམ་འདི་གི་རེད་བ། ང་ཚོ་བཙན་བྱོལ་ལ་ཡོད་མཁན་མི་འབུམ་གཅིག་དང་ཕྱེད་ཀ་གི་ལྟོ་གོས་དོན་དག་འདྲ་བོ་ཅིག་རེད་ཤག་མ་གཏོགས་བོད་ནང་ལོགས་ལ་དངོས་གནས་ཁོ་རང་ཅིག་གནད་ལ་འཁེལ་བའི་གི་དཀའ་ངལ་ག་རེ་སེལ་ཐུབ་ཀྱི་འདུག་ད་ལྟ་དབུ་མའི་ལམ་འདི་གི། ཡིན་ཡང་ང་ཚོ་དང་པོ་གོང་ས་མཆོག་གི་འཆར་གཞི་དང་མ་སོང་ན་བོད་ནང་ལོགས་ལ་སྐབས་སུ་བབས་པའི་གི་དཀའ་ངལ་འདི་ད་མགྱོགས་པོ་མགྱོགས་ནས་མྱུར་དུ་སེལ་ཐུབ་ཡ་གི་ཨ་ནི་དེ་འདྲས་ཅིག་གི་ད་གཙོ་བོ་བཞེས་ནས་ད་དེ་ལ་སོགས་པ་དེ་འདྲས་ཀྱི་གཙོ་བོ་བཞེས་ནས་ད་བོད་ནང་ལོགས་ལ་ད་ལྟ་གི་བདེན་མཐའ་དེ་དཀའ་རྙོག་ད་ལྟ་མྱངས་དང་མྱང་བཞིན་པའི་གི་བོད་རིགས་སྤུན་ཟླ་དེ་ཚོའི་གི་དཀའ་ངལ་ལ་གཟིགས་ནས་དབུ་མའི་ལམ་དེ་བཞེས་ཡིན། ག་དྲ་ནས་སྐྱོད་རུང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒང་ལ་བཤད་ཡོད་རེད། གོང་ས་མཆོག་གིས་གསུང་གི་འདུག་བ། དེ་འདྲའི་སྒང་ལ་གཟིགས་དུས་ད་ད་ལྟ་གི་རྩིས་གཞི་དེ་ད་གོང་ས་མཆོག་རྒན་ཡོལ་ལ་ཕེབས་ཚར་བ། རོ་ཡ། ཆོས་ཕྱོགས་ཀྱི་བྱ་བ་མ་གཏོགས་ཆབ་སྲིད་ཀྱི་བྱ་བ་གནང་གི་མེད་དུས་ཙམ་པ་ལ། ད་ད་ལྟའི་གི་ང་ཚོ་གཞུང་ཟིན་བསྡད་མཁན་དང་ད་ལྟའི་གི་ང་ཚོ་ལ་འགན་དབང་ཡོད་བསྡད་མཁན་གྱི་དཔོན་པོ་རྣམ་པ་གི་རོ་མི་ཆེན་དཔོན་པོ་རྣམ་པ་གི་དངོས་གནས་ཁོ་རང་དབུ་མའི་ལམ་འདི་ག་རེ་རྩོད་དགོས་རེད། བཙན་བྱོལ་ལ་ཡོད་མཁན་མི་འབུམ་གཅིག་དང་ལྷག་ཅིག་གི་ ཨ་ནི་འདི་ཚོ་སློབ་གྲྭ་འགྲོ་ཡ་འདྲ་བོ་དང་། ཨ་ནི་ཅིག་ཟ་ཡ་བཏུང་ཡ་དང་ད་གཞིས་ཆགས་ཀྱི་ཞིང་པ་དང་སོ་ནམ་པ་ཚོ་གི་ཆེད་དུ་དང་གཞིས་ཆགས་སྲ་བརྟན་ཡོང་ཡ་གི་ཆེད་དུ་དང་དེ་འདྲའི་གི་དཀའ་ངལ་ཅིག་ག་ལ་ད་ལྟ་གཞུང་ནས་པེ་ཤག་ལེན་བསྡད་ཡ་དེ་དེ་འདྲའི་འདྲ་བོ་ཅིག་ག་ལ་ལེན་དགོས་རེད་བསམ་གི་འདུག་མ་གཏོགས་ངས་དངོས་གནས་ཁོ་རང་ད་རྩོད་དགོས་ཡ་ང་ཚོ་རང་བཙན་རྩོད་དགོས་རེད། ད་དོན་དག་རྡོག་རྡོག་བཤད་ན་རང་བཙན་རེད་བ། རང་བཙན་ག་འདྲས་ཁྱོད་རང་བཙན་ཁྱོད་བོད་པ་ཡིན་པ་གི་སྒྲུབ་ཤོག་ལབ་ཡ་དང་ཁྱོད་རང་བཙན་ག་འདྲས་ཡིན་པས་ལབ་ནས་མི་གཅིག་གིས་སྒྲུབ་ཤོག་ལབ་པ་ར་ཅིག་ཡིན་ན་ཁྱོད་སོ་སོའི་ཁྲག་ནང་ལ་ཡོད་རེད། ད་ཁྱོད་རང་ཁྲག་མར་བཏོན་ནས་ངའི་ཕ་རྒྱུད་བུ་རྒྱུད་ནས་ང་བོད་པ་ཡིན་ལབ་ནས། རྒྱལ་ཁབ་དང་རང་བཙན་ཡོད་མཁན་གྱི་མི་གཅིག་ཡིན་ལབ་ནས་རོ། ཁྱོད་རང་ཁྲག་ནང་ནས་ཁྱོད་རང་འགྲེལ་བཤད་ཞེ་དྲག་རྒྱག་དགོས་བྱེད་ཀྱི་མ་རེད། དབུ་མའི་ལམ་གྱི་འགྲེལ་བཤད་རྒྱག་པ་ནང་བཞིན་དངོས་གནས་ལ་ཡིན་ད། འདི་ཡིན་དུས་ཙམ་པ་ལ་DNAചེག་བྱེད་ན་ཡང་བོད་པ་ཐོན་ཡོང་གི་ཡོད་རེད་ད་ད་རིང་ཁ་སང་རོ་ཡ། འདི་བྱས་ནས་རྒྱ་མི་གི་ད་ལྟ་DNA བོད་པའི་གི་DNAནང་ལོགས་ལ་ད་ཁྲག་ནང་ལོགས་ལ་ཁྲག་ཕར་ཚུར་སྤྲད་ཡས་ཀྱི་ཐབས་ཤེས་བཏང་གི་འདུག་བ། དེ་ཡིན་དུས་བོད་པ་ལ་ཁྲག་ཁ་ཁ་ཡོད་རེད། ཁྲག་ཁ་ཁ་ཡོད་མཁན་ཅིག་ལ་རྒྱལ་ཁབ་ཁ་ཁ་ལོས་ཡོད། རེད་བ། འདི་ཡིན་དུས་ཙམ་པ་དེ་ཚོ་ཧ་གོ་དགོས་རེད་ད། ཁྲག་གཅིག་པ་ཡིན་མཁན་ལ་ཡི་རྒྱལ་ཁབ་གཅིག་པ་ཡིན་མཁན་མང་པོ་ཡོད་རེད། རྒྱལ་ཁབ་ཁ་ཁ་ཡིན་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲའི་གི་ཆ་ནས་ང་ཚོ་གི་ད་འགྲེལ་བཤད་རྒྱག་ཡ་ཡོད་རེད་རོ། དེ་ཡིན་དུས་ཙམ་པ་དེ་ཚོ་དེ་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད་ད། ད་ལྟ་ང་ཚོ་སློང་བསྡད་རྡ་རམ་ས་ལ་གི་སློང་བསྡད་ཡ་དེ་ཡག་པོ་བྱས་ནས་ག་རེ་སློང་གི་འདུག་ཡག་པོ་བྱས་ནས་ཅིག་ལྟ་ད། རྒྱ་ནག་གིས་དགའ་རོགས་གང་འཚམ་ཅིག་སྤྲད་ཚར་རེད་ད། ད་ང་ད་ཀོ་མེན་མང་དྲགས་ཤག་ཨ་མ་ཨེ་འདྲའི་ཀློག་ཡ་འདུག་ཏེས་གོ། འོ་ལགས་སོ། ད་ད་རིང་འདི་འདྲའི་འདྲ་བོ་ཅིག་བཞག་འོ་ར། དབུ་མའི་ལམ་དང་ས། སྟོང་ཉིད་ལམ་ལ་ཁྱད་པར་གང་ཡོད་ས་རེད། སྟོང་པ་ཉིད་ཁོ་རང་སྟོང་པ་རེད་ལབ་ཀྱི་འདུག་བ། ཅིག་འཚོལ་ག་འགྲོ་ན་རྙེད་ཡ་མེད་རྒྱུ་ཅིག་དབུ་མའི་ལམ་ག་རེ་བརྩི་དགོས་རེད་ལབ་རོགས། ང་ཚོ་དངོས་གནས་ཁོ་རང་འཚོལ་ཡ་མེད་རྒྱུ་ཅིག་སྟོང་པ་ཉིད་ད་དངོས་གནས་ཁོ་རང་ཕྱོགས་གཅིག་ནས་ལྟ་བ་ར་བྱས་ན་དབུ་མའི་ལམ། དབུ་མའི་ལམ་དང་སྟོང་པ་ཉིད་ལབ་ན་འགྲིག་གི་འདུག་ད་འདྲ་བོ་འདྲ་བོ་འདུག་བ། ད་ང་ཚོ་རྩོད་དགོས་ཡ་ད་ལོ་30་40་རང་བཙན་རྩོད་རེད་རོ་བ། ལོ་30་40་ཅིག་ལོ་30་ཅིག་རང་བཙན་རྩོད་རེད། 28་30་ཅིག་རང་བཙན་རྩོད་རེད། ད་འདི་གི་གྲུབ་འབྲས་མི་འདུག་ད་ང་ཚོ་ལམ་འགྱུར་བ་བཏང་དགོས་འདུག་རོ། འདི་ལར། རོ། ལམ་འགྱུར་བ་བཏང་ནས་དབུ་མའི་ལམ་རང་ཁ་རང་གསོ་རང་ཐག་རང་གཅོད་ད་མང་པོ་སླེབས། བདེན་པའི་ཨུ་ཚུགས་མི་འདུག་ཨ་ནི། དེ་འདྲའི་གི་ལམ་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་ད་འདི་ན་ནི་དབུ་མའི་ལམ་བདམས། ད་དབུ་མའི་ལམ་ལ་ང་ཚོ་བོད་པའི་གི་ལོ་དེ་འདྲའི་མང་པོ་ཅིག་དུས་ཚོད་བཏང་རེད། ད་ལོ་30་40་ཅིག་བཏང་རེད། དབུ་མའི་ལམ་བཏང་ཡོང་དུས་ཙམ་པ་ལ་ད་ང་ཚོའི་གི་ལམ་ག་རེ་གདམ་གྱིན་པས། ཡང་མིན་ན་རང་བཙན་སྒང་ལ་འགྲོ་དགོས་ཡ་ཅིག་དང་། ཡང་མིན་ན་ང་ཚོས་ཡང་མགྱོགས་ཚང་མ་ལ་གོ་སྐབས་འདྲ་མཉམ་སྤྲད་དགོས་རོ། རོ་ཡ། རང་བཙན་ལོ་30་རྩོད་ནས་ད་འགྲིག་མ་སོང་། 28་ལྷག་ཅིག་རྩོད་ནས་འགྲིག་མ་སོང་། དབུ་མའི་ལམ་བདམས་རེད། ད་དེ་ནས་ལམ་ཁ་ད་ང་ཚོ་ལམ་ཁ་གསར་པ་ག་རེ་ཡོད། རང་བཙན་ལ་ཕར་མཆོངས་ན་དྲག་གི་རོ། འོ་འདི་འདྲ་ཡིན། ཚང་མ་ལོ་ཚེ་རིང་བཀའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི། ཨ་ནི། ད་གནད་འགག་ཆེན་པོ་མེད་ན། ཨ་ནི། པར་དང་འདི་འདྲའི་སྒང་ནས་མཇལ་ཡོང་། རོ། ཨ་ནི་ཐད་གཏོང་འདི་ཏོག་ཙམ་ཅིག་ད། ཡང་ཉུང་རུ་འགྲོ་གི་རེད་ད། རོ། གལ་ཆེན་དོན་ཆེན་མེད་ན། ཨ་ནི་ཐད་གཏོང་འདི་མང་པོ་ཡོང་གི་མེད། སྤྱིར་བཏང་གི་བདུན་ཕྲག་རེ་རེ་ནང་ལ་ཚར་གཅིག་གཅིག་སླེབས་ཐུབ་ཡ་འདྲ་བོ་ཅིག་ཆབ་སྲིད་སྒང་ལ་བཤད་དགོས་ཡོད་ན་འདྲ། ག་རེ་བཤད་དགོས་ཡོད་ན་བདུན་ཕྲག་རེ་རེ་ནང་ལ་ཚར་གཅིག་གཅིག་མཇལ་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། མཇལ་མ་ཐུབ་པ་ར་ཅིག་ཡིན་ན་དགོངས་དག་Tenzin sir, you privacy room and change the topic. Okay, no problem. ཡ་ཡ། ད་ལྟ་ཁྱེད་རང་ཡག་པོ་འདུག་ས། མུ་མཐུད་དེ་དྲང་བདེན་གྱི་སྐད་ཆ་བཤད་རྒྱུ་མ་བརྗེད་ས། གནས་སྐབས། ཡ་ཡ། ཚང་མ་ལོ་ཚེ་རིང་བཀའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད།